གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། ང་ནི་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་ནི་མདོ་འཛིན་པ་འཆི་མེད་དབང་མོ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་མདོ་འཛིན་པ་བྱམས་པ་རྡོ་རྗེ་ཡིན། གཟིགས་མོ་ལྷན་རྒྱས། དེ་ཡང་བློ་བཟང་འཕྲིན་ལས་ཀྱིས་བོད་མི་རིགས་ཀྱི་རྟ་ཡི་རིག་གནས་རྒྱུན་འཛིན་དང་དར་སྤེལ་གཏོང་ཆེད། སེམས་ཀྱི་ཉི་ཟླ་ལ་རྟ་ཡི་རིག་གནས་སྐོར་གྱི་གཟུགས་མེད་རིག་གནས་ཤུལ་བཞག་གི་དངོས་མང་བཤམས་སྟོན་ཁང་ཞིག་ལས་ཡོད་རེད། དེས་ན་དེ་རིང་ང་ཚོ་མཉམ་དུ་གནས་འདི་ལ་འགྲོ་ནས་རྟ་དང་བོད་པའི་བར་གྱི་གཏམ་རྒྱུད་ལ་ཅིག་ཉན་རྒྱུ་ཡིན། ཁ་བ་དཀར་པོ་ནི་གནས་རི་ཞིག་ཡིན་པས་ལོ་ལྟར་གནས་སྐོར་བྱེད་མཁན་ཧ་ཅང་མང་། གནས་སྐོར་འགྲོ་བའི་མི་ཚོགས་ནང་དུ་ང་ཚོ་ཕར་བལྟས་ན་གཞན་དང་མི་འདྲ་བའི་མི་ཁ་ཤས་ཀྱང་མཐོང་རྒྱུ་ཡོད། དེས་ན་དེ་རིང་གི་སྐལ་བཟང་ལེ་ཚན་པ་ནང་དུ་ང་ཚོས་མཉམ་དུ་གངས་རི་ཡི་སྤང་གི་ལམ་ཆགས་པའི་འཚོ་བ་ཞེས་པ་ལ་ཅིག་ལྟ། རེད། གཟིགས་མོ་ལྷན་རྒྱས། དེ་རིང་གི་དགའ་ཚལ་ཚན་པ་ལས་བསོད་ནམས་གཡང་འཛོམས་ཀྱིས་ལེན་པའི་སྤང་རྒྱན་མེ་ཏོག་ཅེས་པའི་དམངས་གླུ་སྙན་པོ་ཞིག་གྲ་སྒྲིག་བྱས་ཡོད། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། ཕ་མེས་ཀྱི་གཅེས་ནོར་ཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་ལྷན་རྒྱས། དེ་ཡང་ཇ་རྟ་ཚོང་ལམ་དུ་ལག་སྟོང་བྲིས་པ་རྣམས་ཀྱི་སྙིང་སྟོབས་མངོན་ཡོད་ལ། དེ་སོགས་རྣ་ལམ་ཐོག་གི་རྟ་ཕོའི་འཚེར་སྒྲ་མང་པོ་གོ་མི་ཐུབ་ན་ཡང་། སེམས་ཀྱི་ཉི་ཟླའི་དམངས་ཁྲོད་གཟུགས་མེད་རིག་གནས་བཤམས་སྟོན་ཁང་དུ་ལོ་རྒྱུས་འདི་རྣམ་པ་གཞན་ཞིག་གི་ཐོག་ནས་གསལ་པོ་བཀོད་ཡོད། སྨི་གྲུ་བཞི་མ་300་ལྷག་ཡོད་པའི་འགྲེམས་སྟོན་ཁང་འདི་ཡི་ནང་དུ་བློ་བཟང་ཚེ་རིང་ལགས་ཀྱིས་མི་ཚེ་གང་པོ་ལ་ཉར་ཚགས་འཚོལ་བསྡུ་བྱས་པའི་རྩ་ཆེའི་དངོས་རྫས་200་ལྷག་ཉར་ཚགས་གནང་ཡོད་ལ། དེ་སོགས་ཁོང་གི་བཟའ་ཟླ་དབང་མོ་ལགས་ཀྱིས་རྟ་མཆོག་ལ་དགའ་བའི་ཕུགས་འདུན་དེ་ཡང་རྒྱུན་འཛིན་གནང་ཡོད། གཟིགས་མོ་རྣམ་པ། ང་ད་ལྟ་ཡོད་ས་ནི་སེམས་ཀྱི་ཉི་ཟླ་རྡོ་བཟོ་གྲོང་ཚོ་ནང་ལ་རེད། དེ་ན་གྲོང་ཚོ་འདི་ཡི་ནང་ལ་རྟ་རྒྱུག་ཐང་ཞིག་འདུག་རེད་དེ། རྟ་རྒྱུག་ཐང་འདི་གཞན་དང་མ་འདྲ་བར་རྟ་རྒྱུག་ཐང་དང་རྟ་རྩལ་ཚོགས་པ། རྟ་ཡི་རིག་གནས་ཀྱི་དངོས་མང་བཤམས་སྟོན་ཁང་བཅས་གཞི་གཅིག་ཏུ་འདྲེས་པའི་སྣ་མང་རང་བཞིན་གྱི་རྟ་རྒྱུག་ཐང་ཞིག་རེད། གཤམ་ནས་ང་ཚོས་མཉམ་དུ་རྟ་རྒྱུག་ཁང་འདི་ལ་རྒྱུས་ལོན་ཞིག་བྱེད་སར་འགྲོ། ཁོ་རོ་ཨ་ནི་གི་ཚ་ནི་གི་ད་དགའ་རོ། དེ་པུ་ཅི་ད་སི་མ་དགའ་རོ། དེ་ཀོ་ཨ་ནི་གི་པོ་ཀོ་ཨ་བ་རོ། ཨ་བ་ལ་ད་དགའ་རོ། ཨ་བ་གི་ཚ་སི་ཏོ་རོ། ཅི་ཡང་གི་ད་ད་སི་མ་གི་ད་གོ་པི་གི་ཡ་མོ་ཡོ་རོ། འདི་ཁོང་ཨ་བ་རེད། ཁོ་ཨ་བ་རེད། དེ་ཨ་བ་ད་ད་གི་སྐད་སི་མ་དགའ་རོ། དེ་ཀོ་རོ་ང་ཚ་སུ་ཏི་ལ་ད་བ་ཚ་ད་ཅི་ཉོ་དེ། ད་བ་ཤ་རེ་ག་ལ་ད་གོ་དེ་ད་ཤ་ཁ་ར་རོ། ཁོ་རང་ཨ་ཕ་གི་རེ་འདུན་དེ་འགྲུབ་པའི་ཆེད་དུ་རེད། རེད། དེ་ནས་ཁོ་རང་ཚེ་འདས་ཁོ་རང་འདྲ་ཡིན་ན། དེ་ནས་རྟ་དང་རྟ་ཆས་དེ་ཚོ་ལ་སྤྲོ་མོ་དགའ་པོ་ཡོད་རེད་ལེ། དེ་ནས་ཁྱོད་ཚོ་ཁྱིམ་ཚང་ཁོང་གི་འདི་འདྲ་གི་ཉིན་མོ་བཤམས་སྟོན་ཁང་གི་ད་ལས་འབྲས་དེ་ཅི་འདྲ་དྲན་ཞུ། དེ་མོ་ཊ་ཡུ་ཊུབ་པ་ག་ཧྲི་རྟ་དགའ་མོ་མ་ཅི་འདོད་མ་རོ། རེད་རེད། དེ་ང་ཉ་རེད་དེ་ཁ་སོང་གི་དེ་ཁ་ཅིག་གི་ཡ་ཡུ་ཏི་ལ་དེ། རྟ་གི་དགེ་བ་ཁོ་པ་ཤུ་གི་སང་། དེ་ཀ་ཡི་ཀ་ས་རྟ་གི་གི་ཁྲེ་འབྲུ། འབྲུ་དེ་ལ་དེ་དེ་རྟ་གི་འདི་གི་ཁྲེ་ར་ས་ཁོ་མ་ཆེ་ཀི་ཅི། རེད་རེད། དེ་འདི་ཡ་བཟོ་ཅི་རོ། ད་འདི་འདྲ་ཉིན་མོ་བཤམས་སྟོན་ཁང་གི་ཡ་ལས་དགོས་ན་ཡ་གཞིས་དགོས་ན། ད་རྒྱུ་ཉིན་འདྲ་དེ་ནི་ང་ཚོ་རྟ་ཆས་འདྲ་འདྲ་མི་འདྲ་དེ་ཚོ་མང་པོ་ཅིག་བསྡུ་རེས་བཟོ་ཚིག་ཉོ་དགོས་རེད་ལེ། དེ་དུས་སྐབས་སུ་ལ་ད་དཀའ་སྡུག་མང་པོ་འཕྲད་ཡོད་ཀྱི་རེད་ལེ། ཡོད་རོ། མོ་དཀའ་སྡུག་མང་མང་ཡོད་ར། དེ་ཉ་སུ་ཁོ་གི་རྟ་ཉོ་གི་ཁྲེ་ཉོ་ཆུང་ལ་ཁོ་མ་ལ་ཕ་ཚོང་། ཡི་མོ་ཊ་གི་ནི་གི་ཁྲེ་གི་ཚད་འགྲིག་གི། དེ་ང་ཡུལ་ནང་ལ་ཀོ་རོ་ཉོ་ག་ནོ་མ། རེད་རེད། ཞ་ཁ་གི་ཡུལ་ནང་ལ་མ་བཙོང་ན། ད་རོ་ཁ་ཅང་དུ་འགྲོ་དུ་ཅང་དུ་འགྲོ་དུ། རང་མགོ་ཡ་འོང་། རེད། མ་དེ་ཁ་མ་ལ་གདོང་ས་ཉི་ལུས་ན་ཉ་མ་ལ་ས་དོ་ཚུ་ནོ་ཀོ་གོ་དུ་ཚ་པེའུ་ཟི་ཉེ་ད་འདི་དོ་ངུས་མ་ཧྲ་ཡ་མི་ཐོ། རེད་རེད། ད་འདི་དོ་ངུས་ཧྲ་ནི་ལ་བ་འདི་ཅི་ཀོ་ཁ་ར་རུ་ན་བ་སེང་ལ་དེ་ནི། གཟིགས་མོ་ལྷན་རྒྱས། དེ་ཡང་སེམས་ཀྱི་ཉི་ཟླའི་དམངས་ཁྲོད་གཟུགས་མེད་རིག་གནས་བཤམས་སྟོན་ཁང་དུ་རྟ་དང་རྟ་ཡི་སྒ་ཆས། རྟ་རྩལ་རིག་གནས་སོགས་གང་མང་ཞིག་བཤམས་སྟོན་བྱས་ཡོད་ལ། འདི་ནས་རྟ་ཐོག་མི་རིགས་ཤིག་གི་འདས་སོང་གི་གཏམ་རྒྱུད་མང་པོ་ཞིག་ཤེས་ཐུབ། ང་ཚོ་ཤམ་བྷ་ལའི་དམངས་ཁྲོད་ཅེས་པའི་ལེ་ཚན་གྱི་གསར་འགོད་པ་བཀྲ་ཤིས་དོན་གྲུབ་ལགས་དང་མཉམ་དུ་དེ་དག་ལ་རྒྱུས་ལོན་ཞིག་བྱ། ཡ་རྒན་ལགས། ད་འདི་ཡ་ལ་སུ་རྟ་རྒྱུག་ཐང་ནང་གི་རྟ་ཡི་རིག་གནས་སྐོར་གྱི་དངོས་མང་བཤམས་སྟོན་ཁང་འདི་ཡིན་ན་གཙོ་བོ་རྟ་ཆས་སྐོར་ལ་ཡིན་རྒྱུ་རེད། ཨོ་རེད་རེད། དེ་ནི་ང་རང་ཚོའི་བཤད་སྟངས་བྱས་ན་རྟ་རིག་གནས་བཤད་ཡོང་རེད། མང་ཆེ་བ་ཅིག་དེ་ཡང་རྟ་གི་སྒ་ཟེར་གྱི་འདྲ། ཨོ་རེད། དམག་ཀྲིན་ཟེར་གྱི་འདྲ། ཨོ་རེད། དེ་ཚོ་ཐད་ཀྱི་ཅིག་མ་བཤད་ཐབས་མེད་འདྲ་ཅིག་རེད། དེ་ནི་ཁོ་རང་འདི་ས་ལ་མང་ཆེ་བ་དེ་དེ་བཤམས་སྟོན་ཟིན་དེ་རེད། ཨོ། འདི་སྒ་འདྲ་དེ་ཀྲུ་མོ་རིག་མ་མྱོང་ཟེར་ལེ། འདི་ཅི་སྒ་རེད། གཞི་ནི་བཤད་སྟངས་འདྲ་ཅིག་བྱས་ན་གསེར་སྒ་བཞིན་ཟེར་འདྲ་ཅིག་བཤད་དོན་གསེར་སྒ། ཁོ་ཆི་རེད་ཟེར་ན། ལྟོས་ཁྱོད་ལྟ་ད། འདི་རྡུང་སྟངས་ཐད་ནས་བཤད་ན་འདྲ། ཨོ་རེད། མེད་ན་ཁོ་རང་གི་མདོག་ཁ་ཐོག་ནས་བཤད་ན་འདྲ། ཚང་མ་འདི་རྩ་ཆེན་པོ་འདྲ་ཅིག་ཡིན་བསམ་བསམ་དེ་འདྲ་ཅིག་རེད། ཨོ་ལགས་སོ། དེ་ནི་ཁོ་རང་རྡུང་སྟངས་འདི་བྱས་ན་ལ། ང་རང་ཚོ་དེང་སང་གི་རྡུང་སྟངས་དང་ལ་ལ་མི་འདྲ་མཁན། ཁོ་ནང་སྙིང་ཚང་མ་འདི་སྟོང་པ་རེད་ནོ་མེད། ཁྱོད་ལྟ་རོགས་བྱས། རྡུང་དཀའ་ས་འགི་ལེ། ཨོ་རེད། ད་དེ་ནི་དེང་སང་བྱས་ན་མང་ཆེ་བ་འདི་བྱས་ན་ནང་ལ་ཡོད་མི་ད་དེ་རྒྱབ་ལོགས་ཕར་གོས་ཅིག་རྒྱབ་དེ་རེད་མེད། ཨོ་རེད། ད་འདི་བྱས་ན་གོས་རྒྱབ་རྐྱང་པ་ལ་རེད་མི་འདུག་ཁོ་རང་གི་དེ་ནི་ད་དེ་ནི་གསེར་སྐུད་ཟེར་གི་རེད་མེད། ཨོ་རེད་རེད། གསེར་སྐུད་དེ་ཚོ་ཕར་བཟོ་ཚར་ན་འདི་ཐོག་ཡ་རྒྱབ་ཡ་ཤན་དེ་འདྲ་ཅིག་རེད། ཁྱོད་ལྟ་ད་འདི་ཚོ་ཚང་མ་ནང་མཛེས་ཡོད་རེད་ན། ཨོ་འགི་ཐོག་དེ་ལེ། གསེར་གི་མཛེས་འདྲ་ཅིག་ཡ། གསེར་གི་མཛེས་འདྲ་རྒྱབ་རེད། འདི་ཚོ་ཚང་མ་ད་དེ་ཚོ་ཡ་རྒྱབ་ཡོད་ཅིག་འདྲ་ཅིག་ཨོ་རེད། དེ་མ་ཚད་ཁོ་རང་རི་མོ་ཐོག་ནས་བཤད་ཡོང་རེད་ལ། གཞན་དང་མི་འདྲ་མཁན་ཅིག་རེད། ཅི་རེད་ཟེར་ན་ང་རང་ཚོ་བོད་ཀྱི་གཞི་ན་རྟེན་འབྲེལ་འདྲ་ཅིག་བརྩི་འདི་ནོར་བུ་ཉིན་པ་ཟེར་ཅིག་རྩ་ཆེན་པོ་ཅིག་བརྩི་རེད་མི་རེད། ཨོ་རེད་རེད་རེད། ཁོ་གཅིག་ལ་དེ་ནི་ནོར་བུ་ཡོད་ཉིན་པ་ཅིག་ཡོད་མ་ཚད་ནི་ཕ་ཁ་ཚུ་ཁ་གཉིས་ལ་འབྲུག་ཡོད་མཁན་དེ་འདྲ་ཅིག་ཏག་ཏག་རེད། ད་འབྲུག་གཉིས་ཀྱི་ནོར་བུ་ཉིན་པ་ཅིག་དེ་དེ་ས་ཡ་མཆོད་པ་ཕུལ་འདུག་ཡོད་ཅིག་འདྲ་དེ་འདྲ་ཅིག་རེད་ནོ། རེད་རེད་རེད་རྒན། ད་གཞན་པ་གི་རྟ་སྒ་དེ་ང་ཚོ་གི་དངུལ་རི་དང་རྒྱ་རི་དེ་དེ་འདྲ་མཐོན་པོ་མིན་གི་ལེ། ཨོ་རེད། འདི་ཡང་དངུལ་རི་དང་རྒྱ་རི་དེ་ཅིག་མཐོན་པོ་འདྲ་རེད། དེ་རྒྱུ་མཚན་འདྲ་ཅིག་ཡོད་ལ་རེད་རྒན། སྤྱིར་བཏང་བཤད་ཡོང་ན་ཁོ་ད་གཟོད་ཆོས་སུ་བཞིན་འདྲ་འདྲ། དེ་ནི་སྒ་ཟེར་འོང་དུས་ལྕགས་སྒ་དང་ཁེ་སྒ་ཟེར་སྣ་ཁ་གཉིས་ཡོད་རེད་མ་རེད། ཨོ་རེད་རེད། ད་ཁེ་སྒ་དེ་བཞིན་ན་སྔར་ཕྱི་རུ་གཉིས་དེ་ལ་ལ་དམའ་རེད། ལྕགས་སྒ་དེ་བཞིན་ན་སྔར་ཕྱི་རུ་གཉིས་དེ་ལ་ལ་ཅིག་མཐོ་རེད། རེད་དེ་དེ་ནི་འདི་དེ་དེ་ནི་ཁྱོད་རང་ལྟ་ན་ལ་ཆོག་རེད། ལྕགས་སྒ་གཞན་པ་དང་ལ་མ་འདྲ་བ་ཁོ་གི་སྔར་དེ་ད་དེ་འདྲ་ཡ་མཐོན་པོ་མཐོན་པོ་འདྲ་ཅིག་ཆགས་ཡོད་རེད། དེ་དེ་ཆི་རེད་ཟེར་ན། སྒ་འདི་གསེར་སྒ་འདི་བཞེངས་ཚར་རེད། དེ་ནི་བླ་མ་ནང་གི་བླ་ཆེན། དཔོན་པོ་ནང་གི་དཔོན་ཆེན། དེ་ནི་ང་རང་ཚོ་སྤྱིར་བཏང་ཁ་སྐད་ནང་བཤད་སྟངས་མ་ཟེར་ན་སྐུ་དྲག་ཟེར་གི་རེད། སྐུ་དྲག་བླ་དྲག་དེ་ཚོ་གི་བཅའ་ས་འདྲ་ཅིག་རེད། དེ་ཡིན་ཙང་འདྲ་ཁོ་རང་གི་གོ་ས་ཟེར་ན་འདྲ་དབང་ཐང་ཟེར་ན་འདྲ་དེ་མཐོན་པོ་ཅིག་ཡོད་ཟེར་དེ་མཚོན་བྱེད་འདྲ་ཅིག་ཡིན། འདི་སྔར་འདི་གཞན་པ་དང་མི་འདྲ་མཁན་མཐོན་པོ་དེ་འདྲ་སྟེང་ལ་ཡར་བུད་འདུག་མཁན་དེ་འདྲ་ཅིག་བཟོ་འདི་རེད། འོ་རེད། ད་མི་དཀྱུས་མ་གི་ཡིན་ན་ད་ནོར་བུ་དང་འབྲུག་ཡོང་མཁན་གི་སྒ་དེ། ད་ལྕགས་རུལ་རུལ་རྒྱུ་མ་རེད་རེད། འོ་རེད། ད་དེ་འདྲ་ཅིག་རེད། ང་རང་ཚོ་སུ་གཏོང་མ་ཟེར་ན་དེའི་ཐོག་ལྕགས་ཀྱི་དབང་ཐང་དུ་མེད་ཟེར་གྱི་འདྲ་ཅིག་རེད། ཡ་ཡ། རེད། ད་ལྟ་རེད་ཀྱི། འདིར་དྲིལ་བུ་དེ་ཁོ་རང་ཡང་ཁྱད་ཆོས་ཡོང་གི་འདྲ་ཅིག་རེད་ལ། འོ་རེད། ད་འདི་བཞིན་ན་དེ་རེད་ནོ། སྤྱིར་བཏང་ཆ་མཚོན་བཤད་ཡ་ན་ང་རང་ཚོ་ཁམས་པ་ས་ཆ་ནང་བཞིན་ན་ད་དེ་ནི་ཅི་ཟེར་དགོས་རེད། རྟ་སྦྲུལ་ཟེར་ན་འདྲ་དེ་ཚང་མ་ནི་དང་དོད་ཟེར་མཁན་ཅིག་རེད་མེད་རེད། འོ་རེད། དེ་མ་ཚད་བཞིན་ན་དྲིལ་བུ་དེ་ལ་དང་དོད་ཆེན་པོ་ཟེར། དྲིལ་བུ་རིགས་འདི་འདྲ་བོ་དེ་བཞིན་ན་དེ་ནི། ང་ཚོ་ཕ་ཡུལ་འདྲ་བཞིན་ན་འདི་ནི་གདུང་ཏིང་ཟེར། གདུང་ཏིང་ཨེ་ཁོ་དེ་ཅི་རེད་ཟེར་ན། པགས་དེ་འདྲ་ཅིག་ཡོད་འདི་བླུགས་པ་མ་རེད་ཟེར། ཨོ་རེད། ད་དེང་སང་དྲིལ་བུ་མང་ཆེ་བ་དེ་པགས་ནང་བླུགས་པ་ཅིག་བཞིན་རེད། སྐད་དེ་འདྲ་སྙན་པོ་མེད་རེད་མེད། ཨོ་རེད། ཁོ་དེ་ཡང་ཅི་མིན་ནི་འགའ་བ་གི་ཐོ་བ་ཁོ་ནི་ཐོ་བ་རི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 ་གདུང་འདི་དེ་འདྲ་ཆགས་དགོས་རེད་ཟེར། ཅི་རེད་ཟེར་ན་སྐད་དེ་གཞན་པ་དང་མི་འདྲ་རེད། ཨོ་རེད། ཁྱོད་ཉོན་ཡ་ཅིག་གདུང་ན་སྐད་དེ་སིང་སི་དེ་འདྲ་ཅིག་གྲགས་རྒྱུ་རེད། ཨོ་རེད། ངོ་མ་སྐད་ཁ་ཁ་འདྲ་ཅིག་རེད་ལ། ཨོ་དེ་འདྲ་ཡུན་རིང་པོ་ཅིག་གྲགས་རྒྱུ་ཡོད། འདི་ཟུང་ཨ་རེད་མ་ཚ་ཡིན་ཞིག་འདི་བཞིན་ན་ལི་རེད་འདུག་ཨོ་རེད་རེད། ལི་རེད་འདུག་ཅི་རེད་ཟེར་ན་ལི་འདི་ལ་ལ་ཅིག་ཆག་ལ་ཆག་དཀའ་མོ་དེ་འདྲ་ཅིག་ཡོད་རེད། ཨོ་རེད་རེད་རེད། སྐད་འདི་ལ་ལི་སྐད་འདི་ལ་ལ་སྙན་ཟེར་དེ་འདྲ་བཤད་ཚུལ་འདྲ་ཅིག་ཡོད། རེད་རེད། ཨོ་ད་རིང་ངས་འདི་རེ་ཞུ་འདི་ཅི་བཟོ་ཟེར་རེད། རྭ་ཅོ་འདྲ་དེ། འདི་དེ་བཞིན་སྤྱིར་བཏང་ང་རང་ཚོ་བོད་ཀྱི་ནང་པ་མང་པོ་ཅིག་ནོ་དེ་བཟོ་སྲོལ་དུ་མི་སྣང་། ད་འདི་ས་བཞིན་ནི་དེ་ནི་བདེ་ཆེན་ནང་པ་ཟེར་གི་རེད་རེད། རེད་རེད། ས་ཆ་དེ་ཚོའི་ནང་ཁོ་རང་ཚོ་གི་དང་དོད་བྱས་ནི་འདི་དེ་བཞིན་ནི་བ་སོ་གི་རེད། བ་སོ་གི་རེད། ད་དེ་ནི་བ་སོ་ནོ་ཁྲ་རྒྱུག་དེ་འདྲ་རེད་འདུག་བ། རེད་རེད། བ་སོ་གི་རེད། ཁོ་དེ་ག་རེ་ཟེར་ན་རྟ་གི་དེ་ནི་ཐོང་མགོ་ཟེར་མེད་ཐོང་མདའ། ཨོ་རེད། རྟ་གི་ཐོང་མགོ་གི་དེ་ས་ཡོད་འདི། རྟ་གི་ད་དེ་ས་ཁ་གི་ཕ་ཁ་ཚི་ཁ་ལ་བཞག་ས་ཅི་རེད། དེ་ནི་ང་རང་ཚོ་བོད་བཞིན་ན་མང་ཆེ་བ་གི་ཧ་གོ་རེད། བ་སོ་ཟེར་གྱི་དེ་བཞིན་ན་གྲི་ཁོ་ས་དེ་འདྲ་ཅི་རེད་མེད་རེད། ཨོ་རེད་ཨོ་རེད། དེ་མ་ཚད་ནི་དེ་ནི་འདི་འདྲ་ཅི་རྟ་གོ་ས་དེ་ཅི་རེད་ཟེར་ན་སྔ་མ་བཞིན་ན་དེ་ནི་མོ་ཊ་དེ་འདྲ་མེད་རེད་མེད། རེད་རེད། ཁྱོད་ལུང་པ་ག་ས་འགྲོ་དགོས་ན་དཔེ་ཐག་རིང་པོ་གི་ད་དེ་ནི་ལྷ་ས་འདྲ་ཅིག་འགྲོ་དགོས་ན་འདྲ། ཐག་ཐུང་ཐུང་གི་དེ་ནི་ཆི་ཟིག་དགོས་རེད། འཇུ་ལ་འགྲོ་དགོས་ན་འདྲ་ཚང་མ་རྟ་བཅག་ནས་འགྲོ་དགོས་མཁན་རྐྱང་པ་རེད། རེད་རེད། དེ་ནི་དེ་ས་ཡིན་ཚར་གྱི་མི་ལ་དེ་འདྲ་མང་པོ་ཅིག་དེ་མེད་ཚར་རེད། ཁོ་ས་ཆ་དེ་ཚང་མ་དེ་དབེན་པ་འདྲ་ཅིག་རེད་མེད། དེ་ཅི་དེ་ནི་གྲི་དེ་ཁོ་ས། ཅི་དེ་ཆི་རེད་ཟེར་ན། ང་རང་ཚོ་ཕྱི་སོ་འགྲོ་རེད། གདོན་འདྲ་མི་འདྲ་འཕྲོད་རེད་མེད། གདོན་དེ་ཚོ་ཁོ་ས། གཉིས་དེ་ཆི་རེད་ཟེར་ན་གྲི་ཁོ་ས་དེ་འདྲ། དེ་ནི་རྟ་བཅག་མཁན་དེ་བཞིན་མི་དེ་བཞིན་ན་འདྲ། མེད་ན་རྟ་དེ་བཞིན་ན་འདྲ། ཚང་མ་གྲི་ཁོ་ས་འདྲ་ཅིག་རེད་ཟེར། རྐང་བཙུགས་བ་སོ་གི་དེ་འདྲ་ཅིག་བཟོ་འདི་ད་འདི་འདི་ཁྱད་ཆོས་ཡོད་མཁན་འདྲ་ཅིག་རེད་རེད་ནོ། འོ་འདི་ས་མགོ་ཕ་དེ་ཚོ་གི་ལ་རེད། ད་དེ་རེད་མེད། སྲབ་འདི་ནང་གོན། འོ་རེད། སྲབ་འདི་ནང་གོན། ད་འདི་འདི་རྟ་གི་ཁ་ལོ་བསྒྱུར་ས་རེད་མེད། རྟ་གི་ཁ་ལོ་བསྒྱུར་ས། ད་འདི་འདི་བྱས་ན་ཐོང་མགོ་དེ་ས་བཟོ་འདི་ཁོ་ཁ་གི་ཕ་ཁ་ཚུ་ཁ་དེ་འདྲ་བཞག་ས་འདྲ་ཅིག་རེད། དེ་རེད་ནོ། འདི་ས་ཡོད་ཡག་མོ་སྤྲོ་མོ་བདུན་གི་ལེ། ཨོ་རེད། ད་འདི་བྱས་ན་ལ་དེ་ནི་སྔ་མ་གི་རྡུང་སྟངས་འདྲ་ཅིག་རེད། དེ་ནི་ཆི་རེད་ཟེར་ན་ཁོ་རང་སྒ་འདི་དང་འདི་གཉིས་འདི་ཆ་གཅིག་འདྲ་ཅིག་རེད་ཡ། ཨོ་རེད། ཨ་ས་ཁྱོད་ལྟ་རོགས་ཅི་ཡ། ཨ་ས་འདྲ་བྱས་ན་ཆུ་སྲིན་མགོ་རེད་ནོ། ཨོ་རེད། ཨ་ར་ཆུ་སྲིན་མགོ་འདྲ། ཨ་ཚང་མ་འདི་ང་ཨ་ས་ཉི་མ་ཟླ་བ་དེ་འདྲ་ཡོད་མཁན། ང་ཚང་མ་འདི་ཆི་རེད་ཟེར་ན་ཁོ་རང་གི་བཟོ་སྟངས་རྡུང་སྟངས་འདི་བྱས་ན་རིགས་གཅིག་པ་རེད་འདུག་དེང་སང་བྱས་ན་དེ་འདྲ་གི་ལག་རྩལ་འདི་ཡོད་ཡོད་ཀྱི་རེད། ད་ཧ་ཅང་དཀོན་པོ་འདྲ་ཅིག་ཆགས་ཚར་མཁན་རེད། འདི་འདྲ་གི་ས་ཡག་མོ་དཀོན་པོ་རེད་ལེ། ཨོ་རེད། ད་ཡོད་སྒ་གཞན་པ་ཅི་འདྲ་ཡོད་ལ་རེད། ཨོ་རེད། ད་དེ་ནི་འདི་ད་མི་འདྲ་ཁའི་སྒ་གཅིག་དེ་ཡང་འདི་རེད། འདི་དེ་བཞིན་ནི་བི་སྒ་ཟེར་གྱི་དེ་རེད། བི་སྒ། ང་ཚོ་བི་པ་ཟེར་མི་རེད། བི་པ་པ་པ། ད་བི་པ་ཟེར་གྱི་དེ་ཆི་རེད་ཟེར་ན་བོད་ནང་ཕར་ནས་བཤད་ཡོང་ན་ཕལ་ཆེར་དཀོན་པོ་འདྲ་ཅིག་རེད། ཨོ་ཁོ་དེ་ཆི་རེད་ཟེར་རྒྱ་མཚོ་ནང་འཚོ་བ་བྱེད་མཁན་གྱི་སྲོག་ཆགས་ཅིག་རེད་མེད། ཨོ་རེད་ཨོ་རེད། བི་པ་ཟེར། ང་རང་ཚོ་གི་ཁོ་དེ་རིན་པོ་ཆེ་འདྲ་ཅིག་བརྩི་འདི་དེ་ནི་གྲི་གི་ཡུ་བ་ཡོད་ཨ། ཨོ་རེད། སྒ་ཡོད་ཨ། ཨོ་རེད། ད་དེ་ཚོ་ནང་ཤན་གྱི་གི་ལུགས་སྲོལ་འདྲ་ཅིག་དེ་ཡོད་རེད། ད་དེ་ནི་སྒ་འདི་དམིགས་བསལ་ཅན་ཅིག་ཡོད་ཀྱི་དེ་ཆི་རེད་ཟེར་ན་བི་པ་དེ་ཡོད་མ་ཚད་ནི་ཁྱོད་རང་གི་འདི་ས་ལྟ་རོགས་ཅི་ཡ། ཨོ་རེད། ད་འདི་ཚོ་བཟོ་སྟངས་འདི་བྱས་ན་ཕལ་ཆེར་དེ་ནི་རྒྱ་ནག་གི་བཟོ་རྩལ་འདྲ་ཅིག་རེད། ཨོ་རེད། གི་ཨ་རི་མོ་དེ། ཁོ་རང་ཆི་རེད་ཟེར་ན་རིན་པོ་ཆེ་སྣ་མིན་སྣ་ཚོགས་དེ་མཉམ་པོ་ཚུར་ཅིག་བསྲེས་མ་བརྡུངས། ཐལ་བ་འདྲ་བཟོས་ཚར་རེད། དེ་ནི་ཡང་དེ་ཚོ་དེ་བཟོ་རྩལ་གཞན་པ་ཅིག་ནང་བསྟན་འདི་འདི་ས་མཉམ་པོ་ཡ་བཞག་མཁན་འདྲ་དེ་འདྲ་ཅིག་རེད་འདུག་ཡོད་རེད། ལགས་སོ་ལགས་སོ། ད་འདི་ཚོ་གི་རྙིང་པ་ཡིན་རྒྱུ་རེད། ད་འདི་ལ་དེ་རེད། དེ་ནི་ང་རང་ཚོ་བཤད་ན་དེ་ནི་ཆི་ཟེར་དགོས་རེད། འགའ་ཤས་ཀྱིས་སྒ་ཁེ་ཟེར་སྒ་ཁེ་ཟེར་རེད། ཁོ་སྒ་སྟེང་རྒྱག་ནོ་མེད། ཨོ་རེད། འགའ་ཤས་ཀྱིས་བཤད་ན་མ་ཀྲེན་ཟེར་ཟེར་མཁན་ལ་འདུག་ཨོ་རེད། ད་འདི་ཡིན་ན་མང་ཆེ་བ་དེ་ཆི་རེད་ཟེར་ན་རྒྱ་ནག་རུ་རྩི་རེད། ད་རྒྱ་ནག་རུ་རྩི་སོང་འདི་དེང་སང་བཤད་སྟངས་འདྲ་བྱས་ན་རྒྱ་ནག་པེ་ཅིང་ནང་ད་ཐ་བཏགས་ཀྱི་གི་རུ་རྩི་རེད་ཟེར་གི། བོད་ནང་པ་ནང་སྐད་གྲགས་ཡོད་མཁན་གྱི་རྒྱ་ནག་རུ་རྩི། འདི་ཚོ་ཚང་མ་དེ་སྲོལ་གཉིས་པ་འདྲ་བཞིན་ཟེར། དེ་མིན་ན་ལ་ཁོ་ལོ་དེ་ནི་300་400་གི་ལོ་རྒྱུས་འདྲ་ཡོད་ཟེར་བཤད་སྲོལ་ཡོད་མཁན་འདྲ་ཅིག་རེད། ཨོ་རེད། ལགས་སོ། འདི་གི་ཁི་སྒ་རེད་ལེ། ཨོ་རེད་རེད། ད་འདིར་ད་གཟོད་བྱས་ན་དེ་ནི་སྒ་ནང་ནས་ལྕགས་སྒ་དང་ཁེ་སྒ་ཟེར་རིགས་ཡོད་ཟེར་བཤད་རེད་མེད། རེད་རེད། ད་འདི་ཚོ་ཡིན་ན་གཙོ་བོ་ཆི་རེད་ཟེར་ན་ང་རང་ཚོ་དེ་ནི་ཁེ་སྐྱེ་ས་གི་ཁེ་སྐྱེ་ས་གི་ཁེ་མ་དེ་ཚོ་ནང་ད་དེ་ནི་རྒྱུ་བ་གི་སྒ་དེ་དེ་འདྲ་ཅིག་རེད། དེ་ནི་སྤྱིར་བཏང་ང་རང་ཚོ་ད་དེ་ཟེར་གི་རེད། ཕྱི་ལ་དེ་འདྲ་འགྲོ་དུས། ཨོ་རེད། དེ་ནི་ཁོ་རང་བཟོ་སྟངས་དེ་འདི་འདྲ་ཅིག་རེད། སྒ་དེ་འདྲ་ཅིག་བཟོ། ཨོ་རེད། ད་དེ་ནི་གི་ཏ་ཟེར་མེད་རེད། རེད། གི་ཏ་ཟེར་ན་འདྲ་ཀོ་ཁུག་ཟེར་ན་དེ་རེད། ཨོ་རེད། གི་ཀ་འདི་གི་ཏ་གཉིས་དེ་འདི་ས་ཅིག་ཕར་རྒྱབ། ཨོ་རེད། དེ་ནི་རི་རི་ནང་ཁུག་མ་ནང་ཅ་ལག་དེ་ཚོ་དེ་བཙུགས་ད་འདི་འདྲ་ཅིག་རྒྱབ་ནས་འགྲོ་རེད། དེ་ནི་དེ་མ་ཚད་ནི་རྒྱབ་ལོགས་འགྲོ་ཐག་རིང་པོ་འགྲོ་རེད། ཁྱོད་ཞིང་ཁ་འདྲ་འགྲོ་དགོས་རེད་མེད། ཁེ་མ་དེ། ཞིང་ཁ་འགྲོ་རེད། ཁེ་མ་གི་ཞིང་ནང་གི་ལོ་ཐོག་དེ་ཟ་རྒྱུ་རེད་བསམ། དེ་ནང་དོ་ཟ་འདི། དེ་ནི་ཁོ་རང་དེ་འདྲ་ཆ་ཁུག་ཅིག་དེ་བཟོ། ཨོ་ཆ་ཁུག་རེད། ད་འདི་ནང་དུ་ཆ་ཟེར་ན་ད་དེང་སང་བྱས་ན་དེ་ནི་སོ་བ་བྱས་ན་འདྲ་ད་གྲོ་བྱས་ན་འདྲ་དེ་ཚོ་ཚང་མ་དེ་འདི་ནང་བླུགས། དེ་ནི་ཁོ་རང་ཁ་གི་ལོ་ཐོག་དེ་ཚོ་འདྲ་མི་ཐུབ་རེད། ཨོ་རེད། དེ་འདྲ་ཅིག་མ་ཤེས་ན་ཁང་པ་ས་ཆ་མང་ཆེ་བ་དེ་རོང་ས་དེ་མང་རེད་མེད། དེ་འདྲ་ཅིག་རེད། དེ་ནི་འདི་ཚོ་ཡིན་ན་ཡུན་ནན་བདེ་ཆེན་ནང་ཆ་མཚོན་བྱས་ཡོང་ན་མང་ཆེ་བ་དེ་ཇ་རྟ་ནང་ནང་དུ་དེ་འདྲ་ཅིག་རེད། སྐབས་དེ་དུས་ཀྱི་འགྲོ་ལུགས་དེ་ཡིན་ས་རེད། ཨོ་རེད། དེ་མ་ཚད་ནས་དེ་ནི་ཁྱོད་འདི་ས་ཅིག་ལྟ་རོགས་བྱེད་ཨ། འདི་ས་ང་རང་ཚོ་གི་དེ་ནི་སྤྱིར་བཏང་བཤད་ན་རྒྱ་མ་ཅིག་རེད། ཨོ། དེ་རྒྱ་རྡོ། ཨོ་རྒྱ་མ་ཅིག་རེད། ད་དེ་ཁྱོད་ལྟ་ད་དེང་སང་གི་རྒྱ་རྡོ་དང་མ་འདྲ་མཁན། འདི་ཚོ་ཡིན་ན་ལ་ཀོ་བ་གི་ཚི་གཏོང་ནི། ཨོ་རེད། ཀོ་བ་གི་ཡོད། འདི་ནང་རྡོ་ཡིན་རྒྱུ་རེད། དེ་ནང་རྡོ་རེད། རྡོ་རེད། ད་རྡོ་ཟེར་རེད། ད་དེ་ནི་རྡོ་ཅིག་རྐྱང་པ་དེ་འདྲ་ཁོ་འགྲོ་དགོས་ན་ཁོ་ལ་མི་བདེ་བདེ་སང་དུ་ ཀོ་བ་གི་ད་དེ་འདྲ་ཁུག་མ་ཅིག་དཀྲུགས་དེ་བཟོ། ཨོ་རེད། ཨོ་ཡ། འདི་འདྲ་ཅག་ཡིན་ས་རེད་ལེ། ཁོ་ཇ་རྟ་ནང་ནང་ཐོག་ཚོང་རྒྱག་རྒྱུ་གཙོ་བོ་རེད་མི། རེད་རེད་རེད། ཁེ་ག་ཁེ་ག་ནང་ཉིད་གི་རྟ་གཉིས་ནང་ཅ་ལག་འདི་བཙུགས། ད་རྒྱ་མ་གཅིག་འདི་ཁོ་དེ་འདྲ་བཟོ་དགོས་རེད། དེ་ནི་འདི་ས་ཞིག་ན་འདི་ལ་དེ་རེད། སྤྱིར་བཏང་ཞིག་ན་ང་རང་ཚོ་དེང་སང་ན་འདི་མང་ཆེ་བ་དེ་དཀར་ཡོལ་གི་འདྲ། ཨོ་རེད། དེ་འདྲ་བཟོ་དུ་མེད་རེད། རེད་རེད་རེད། རེད། ད་དེ་ཚོ་དེ་ཞིག་ན་ཇ་རྟ་ནང་ནང་དུ་ཁྱོད་ཁེ་མ་གི་ཁེ་ག་ཐོག་དེ་འདྲ་སྐྱེལ་འགྲོ་དགོས་ན་ད་དེ་ནི་རྩི་དེ་ཕུལ་བཞིན། ཨོ་རེད། ད་བདེ་མོ་ཡོད་མ་རེད། འདྲ་དེ་འདྲ་སྟབས་བདེ་མོ་མི་ནོ། ཨོ་རེད། དེ་ནི་ད་རུང་ཁྱོད་ལ་ངོ་སྤྲོད་ཅིག་ཡེད་དགོས་ཀྱི་ག་རེ་ཟེར་ང་རང་ཚོ་རྒྱ་མ་བེད་སྤྱོད་གཏོང་མ་ཚད་ནི་ད་དེ་ནི་ཇ་རྟ་ནང་ནང་དུ་ཇ་རྐྱང་པ་ལ་ཚད་མ་རེད། ཚྭ་དེ་ཚོ་བཙོང་མཁན་ལ་མང་རེད། ཨོ་རེད། ང་ཚོ་བོད་ནང་པ་ཚྭ་ཁ་ནང་སུ་ང་ཚོ་གི་ད་དེ་བདེ་ཆེན་ཁུལ་ཉེ་འདབས་ས་ཆ་ཅིག་རེད། རེད། ད་དེ་ཚོ་བཟུང་རུ་ཁོ་རང་ཚོ་ཚྭ་བཙོང་རུ་རྒྱ་མ་ལྕགས་མ་རེད། རེད་རེད་རེད། ཚྭ་བཙོང་རུ་ད་འདི་ཡིན་ན་གྲི་རེད་མོ། ཨོ་གྲི་གྲི་འཇིག་ལ་ར། ད་ཁྱེད་ཚོ་ཕ་ཡུལ་ལ་གྲི་ཟེར་གི་རེད་རེད། ད་དེ་ཟིན་འདི་ཚྭ་གྲི་གང་ནང་བཞིན་ན་དེ་ནི་འབྲུ་འདི་གྲི་གང་བཞིན་ན་གྲི་ཐོ་བཞིན་ན་དེ་ཟིན་ད་འདི་ཚོ་ཚང་མ་གྲི་འཇིག་རྒྱག་ཚ་འདི་ཚང་མ་འདི་དེ་ནི་ཇ་རྟ་ནང་ནང་དུ་ད་ལ་དོ་ཟེར་དགོས་ན་འདྲ་མེད་ན་དེ་ནི་ཁོ་རང་ཚོ་ཁེ་མ་དེ་ནི་ཚོང་རྒྱག་འགྲོ་མཁན་དེ་ཚོ་ཚང་མ་གི་བེད་སྤྱོད་གཏོང་ཡ་དེ་དེ་འདྲ་ཅིག་རེད། འདི་ཅི་རེད། དྲིལ་བུ་ལྕགས་དྲིལ་ཆེན་པོ་ཅིག་ཡོད། རེད་རེད། འདི་དེ་ད་གཟོད་དྲིལ་བུ་དེ་དང་མ་འདྲ་མཁན། འདི་རུ་ང་ཚོ་གི་ལྕགས་དང་ཟེར་རེད། རེད། ལྕགས་དང་། ཁོ་ལྕགས་ཀྱི་དེ་རེད། དེ་བཞིན་མ་ཚད་ནི་ཁོ་དེ་དེ་ནི་ཆ་ཚང་རྡུང་བ་ཅིག་མ་རེད། ཁོ་དེ་ད་དེ་འདྲ་ལྕགས་ལེབ་ལེབ་ཅིག་རྡུང་། དེ་ནི་ཚི་གུ་ཚི་གུ་ཚ་རེད། འདི་ས་འཛིར་རྒྱབ་ལྕགས་འཛིར་རྒྱབ་ལྕགས་འཛིར་རྒྱབ་ནི་དེ་ཟ་རྒྱུ་ཅིག་རེད། དེ་མ་ཚད་ནི་འདི་ནང་སྙིང་འདི་བཞིན་ན་ལ་དེ་ནི་ང་རང་ཚོ་ཟོག་ཡོད། ཨོ་རེད། ད་དེ་ནི་གཡག་བཞིན་ན་འབྲི་བཞིན་ན་དེ་ཚོ་གི་རྭ་ཅོ་གི་ཟ་རྒྱུ་རེད། ད་རུང་འདི་ས་ཁྱད་ཆོས་ཅིག་ཡོད་ཀྱི་ག་རེ་ཟེར་ན་འདི་འདུག་བ། ཨོ་རེད། འདི་དེ་བཞིན་ན་ངས་ག་རེ་ཟེར་ན་དེ་ནི་ང་རང་ཚོ་རྟ་འགྲོས་འདྲ་དེ་ཚོ་འགྲོ་བའི་སྐབས་སུ་ཨང་དང་པོ་གྲལ་མགོ་ལ་འགྲོ་མཁན་གྱི་རྟ་འགྲོས་དེ་གི་མགོ་ལ་བཏགས་ཀྱི་རེད། ཨོ་རེད། མི་ནོར་རྒྱུ། འདི་འདྲ་གཟི་རྩ་འདི་ཅི་རེད་ཟེར་ན། ཐག་རིང་པོ་ནི་ད་དེ་ས་ཨོ་རྟ་འགྲོས་མང་པོ་ཅིག་སླེབས་བྱུང་ཟེར་ཅིག་མཐོང་རེད་མེད། ཨོ་རེད། གསལ་པོ་ཅིག་རེད། གཉིས་དེ་དེ་ནི་ཅི་རེད་ཟེར་ན་གཅན་གཟན་འདྲ་མི་འདྲ་ཡོད། ཨོ་རེད། གཅན་གཟན་དེ་ཚོ་གི་ཨོ་ད་ཡ་མཚན་པོ་མགོ་ནོ་དེ་འདྲ་དམར་པོ་ཨོ་རེད། བྱེད་མཁན་དེ་འདྲ་ཅིག་སླེབས་བྱུང་། དེ་ནི་སྐེ་ལ་དྲེག་པོ་དེ་འདྲ་སྐད་རྒྱག་མཁན་ཅིག་སླེབས་བྱུང་ཟེར་སྐྲག་ནས་བྲོས་འགྲོ་མཁན་འདྲ། རེད་རེད། ད་དེ་ཚོ་ཚང་མ་དེ་ཅི་རེད་ཟེར་ན་ཇ་རྟ་ནང་ནང་ཐོག་གི་ད་དེ་ནི་ཁོ་རང་ཚོ་ལ་དོ་ཟེར་དགོས་ན་འདྲ་རྟ་པ་ཟེར་དགོས་ན་འདྲ་དེ་ཚོ་གི་འཚོ་བ་ནང་གི་དེ་འདྲ་ཁ་ཤས་ཅིག་རེད་ནོ། ཨོ། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ཡ་ཡ་ད་ཡིན་ཡ། ཨོ་ཡ་རྒན། གཟིགས་མོ་ལྷན་རྒྱས། དེ་ཡང་གནའ་སྔོན་མ་ལ་རྟ་ཞིག་དང་བོང་ཞིག་འཚོ་རྒྱུ་ནི་སྐྱེས་པ་ཕོ་ཞིག་གི་འགྲོ་ལུགས་འདྲ་པོ་ཆགས་ཡོད་ལ། རྟ་ནི་གངས་ཅན་བོད་པའི་སྐྱིད་སྡུག་མཉམ་མྱོང་གི་གྲོགས་པོ་བཟང་པོ་ཞིག་རེད། དེ་ཡང་ད་ལྟའི་བར་དུ་རྟ་རྒྱུག་དང་རྟ་རྩལ་འགྲན་པའི་བྱེད་སྒོ་སྣ་ཚོགས་རྒྱུན་ཆད་མ་མྱོང་། མཚམས་འདི་ནས་ང་ཚོ་ཡར་ལྷ་སོ་རྟ་རྒྱུག་ཐང་ལ་ཅིག་ལྟ་ས་འགྲོ། ཡ་བློ་གྲོས་ཚེ་རིང་། བྲེལ་བ་ཆེ་ཞིག་ཨེ་ཡོད། མི་ཆེ་ཞིག་ཨོ། འདི་རྟ་རྩལ་ཚོགས་པ་ལ་མིང་ཆི་ཟེར། མིང་ཡར་ལྷ་སོ། ཡར་ལྷ་སོ། ཁྱོད་རང་དེ་ནང་ཉིད་ལས་ཀ་གཙོ་བོ་དེ་ཅི་ཡིན། ལས་ཀ་ཕ་ན་ཁུ་གི་འགོ་ཁུར། འགོ་ཁུར་རེད་ཡིན། ཨོ་འདི་ནང་རྟ་རྩལ་ཚོགས་པ་ནང་ལ་མི་ག་ཚད་ཡོད་རེད། མི་དྲུག་ཅིག་ཡོད་རེད། ནང་མི་དྲུག་ཅིག་ཡོད་རེད། དེ་ནས་རྟ་རྩལ་ཡིན་ན་ཅི་འདྲ་ཅི་འདྲ་ཡོད་རེད། རྟ་རྩལ་བོ་ཡོད་རྒྱས་པ་ཡོད་རོ། ཨ་ཁུ་ན་ཧ་མ་གི་བ་ར་ཟེར་ན། རེད། མདའ་རི་སྟོད་ཡོད་རོ། རེད། མདའ་རི་སྟོད་ཡོད་ཅི་ཁ་བཏགས་དེ་ཡོད། མདའ་རྒྱག་རྒྱུ་ཨ་ཡོད། མདའ་རྒྱག་ཡོད་ཅི་ཁ་བཏགས་དེ་ཡོད་རོ། ཨོ་ཁ་བཏགས་དེ་ཡོད་དེ་རྟ་གོ་ཚི་ཕོ་ཕོ་ཡོད་རོ། ཨོ་རེད་རེད། ཚི་ཕོ་ཕོ་ཡོད་ད་གངས་ལྗོངས་ཧྲི་ཤང་ཡོད་རོ། ཨོ་རེད་རེད། དེ་སུ་ཅི་ནང་ནས་ཨ་ཁུ་སེ་གོ་ཀེ་ང་རྒྱས་པ་གྲལ་ཚ་ཅི་རོ། རེད། རྟ་གོ་གྲལ་ཚ་དུ་ན་རྟ་གཅིག་གི་ནང་ནས་འཇའ་ཡི། རེད་རེད། རྟ་ནས་གོ་ནང་གོ་གཅིག་འཇའ་ཡི། ཨོ་རེད། རྟ་སོང་གོ་ནང་གོ་སྤྲོ་འཇའ་ཡི་ག་ཡོད་རོ། ཨོ་རེད་རེད་རེད། ད་ལྟ་རེད། དེང་རབས་ཀྱི་འགྲིམ་འགྲུལ་ཡོ་ཆས་ལྡན་པའི་རྟ་བཞོན་མཁན་ཇེ་ཉུང་ཡིན་ཀྱང་། ཞིང་འབྲོག་འདྲེས་མའི་བོད་མི་རིགས་ཀྱི་རྟ་ཡི་རིག་གནས་ལ་ཧ་ཅང་ཕུན་སུམ་ཚོགས་པོ་ཡོད་དེ། གླིང་ག་རྟ་རྒྱུག་རྒྱག་རྒྱུ་སོགས་ཀྱི་ལོ་རྒྱུས་གོང་མོ་ཡོད་པ་མ་ཟད། རྟ་རྒྱུག་དུས་ཆེན་སོགས་རྟ་རྩལ་དང་རྟ་ཆས་སོགས་ཀྱི་འགྲན་བསྡུར་དང་བྱ་འགུལ་རྒྱུན་དུ་སྤེལ་སྲིད། བོད་སྐད་སློབ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས། དེ་ཡང་འཇར་པན་དུ་རྒྱལ་སྤྱིའི་དམངས་ཁྲོད་སྒྱུ་རྩལ་དུས་ཆེན་ལ་ཞུགས་མྱོང་བའི་ཨ་ནེ་རྣམས་ཀྱིས་ཆུང་དུས་ནས་སྐོར་བྲོ་ལ་དགའ་པོ་ཡོད་ཅིང་། ལོ་བཅུ་ཕྲག་ལྷག་ལ་རྐང་རྩེད་ར་ཡི་སྐོར་བྲོ་གི་བྲོ་ཚིག་དང་རྡོག་བྲོ་སོགས་སློབ་སྦྱོང་མཛད་ནས་ད་ལྟར་སྐོར་བྲོའི་རྒྱུན་འཛིན་པ་ཞིག་ཏུ་གྱུར་ཡོད། ད་ལྟ་དགུང་ལོ་མཐོ་བའི་ཨ་ནེ་ལགས་ཀྱིས་ལོ་ཆུང་གཞོན་ནུ་རྣམས་ལ་སྐོར་བྲོ་སློབ་ཁྲིད་བྱེད་ཀྱི་ཡོད་ཅིང་། དེ་རིང་གི་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་ང་ཚོས་རྐང་རྩེད་ར་ཡི་སྐོར་བྲོ་རྒྱུན་འཛིན་པ་ཨ་ནེ་ལགས་ལ་རྒྱུས་ལོན་ཞིག་བྱེད། མ་གི་ཁྱེད་རང་རྐང་རྩེད་ར་གི་སྐོར་བྲོ་དེ་ཁྱོད་རང་སྦྱོང་ཟིན་ཡིན་ཏོ་ཡང་མིན་ན་གཞན་པ་ས་ལ་སྦྱོང་ས་འགྲོ་ཟིན་ཡིན། རྐང་རྩེད་ར་སྐོར་གྲངས་རེད་རང་ཡུལ་སྒྲིག་སྒྲོག་ཀུང་སི་རེད་དང་ན་ཡུལ་སྒྲིག་སྒྲོག་ཀུང་སི་རེད་རི་ཆང་འདྲ། ཨོ་རེད། རི་རི་མ་ཅི་ཆང་ག་ཨེ་ནི་ཧེ་རྒྱ་བ་རི་ཆང་དེ་སྐད་ཚུ་པུ་ཡང་དང་སྐད་ཚུ་རེད་རང་ཚོང་ནུ་དེ་མ་སང་ཁ་དེ་ནི། ཨོ་རེད། རྡོ་ཧྲོ་དེ་འདྲ་རེད་ཡེ་དྲི་ལ་བེ་མ་ཁེ་དེ་རེད་ནི་རི་ཆང་། རི་ཆང་དེ་རེད་ན། སྒྲོག་ཀུང་སི་ཡི་གོང་ཅག་གི་རི་ཆང་ཡིན། རི་ཆང་དེ་རེད་ག་རེ་པ་རེད་ཕེ། སྐོར་གྲངས་ལ་གཞུང་གི་སང་། རེད་རེད། ཨ་ཏོ་དེ་སྐོར་གྲངས་ཧྲི་ཡོང་མ་ཧྲི། ན་མ་ས་འདྲ་ན་གོ་ན་མ་ས་ཡིན་འདྲ་རེད་ས་ནས་རུ་གཡུག་མོ། གཡུག་འདྲ་རེད་ན་མ་ས་འདྲ་ན་མ་ས་འདྲ་སྐོར་གྲངས་སྒྲོག་མ་ཧྲི། རེད་རེད་རེད། སྒྲོག་མ་ཧྲི་ཐེ་རེད་ཕེ། ན་རུ་གཡུག་འདུག་རེད་འོ་ཡ་ཕེ་ན་རུ་གཡུག་འདྲ་སྒྲོག་ན་རུ་གཡུག་འདྲ་རང་ས་འདྲ་རེད་འོ་རུ་རུ་ཚེ་གཡུག་ཚེ་ཐེ་རེད་དེ་ཁྲུས་ར། ཨ་ཏོ་ཡེ་ཐེ་རེད་ནས་སྐོར་གྲངས་ཀྱི་དྲི་ལི་མ་ཧྲི། མ་ཧྲི་ཐེ་རེད་རང་ད་རེད་སྐོར་གྲངས་གཞུང་སང་། རང་མ་ཧྲི་ཐེ་རེད་མ་ཀྱ་ཀེ་ན་རུ་གཡུག་ནི་ཤི་ནང་ནི་མ་རིག་ནི་སང་ཐེ་རེད་རང་ལ་ཨ་ནི་སྐོར་གྲངས་ཀྱི་རེད་ཧེའུ་ཙི་གུ་སང་ཐེ་རེད་སེང་ནི་རེད་ཨ་ཏོ་བྲེ་དི་ནི། ཨོ་རེད་རེད་རེད། ད་མནའ་མ་སུ་ཞིག་བཟོ་རྒྱུ་གི་ཆེད་དུ་ད་ཁྱོད་རང་གི་སྐོར་བྲོ་གཞུང་འགྲོ་ལ་རེད་ལེ། ཨོ་དེ་ནས་ད་རུང་ཁྱོད་རང་གི་སྐོར་བྲོ་མཆོད་རྒྱུ་ལ་ཨེ་དགའ། ཨ་ནི་རང་སྐོར་གྲངས་ཆང་དགའ། ཨ་ནི་རང་ཆང་དགའ་ཐེ་རེད། ད་རེད་གཞུང་ལ་གཞུང་ཙི་གུ་སང་ཆང་ལ་ཆང་དགའ་སྐོར་གྲངས་དོ་ལ་ཆང་དགའ་ཐེ་རེད། ཨ་ནི་སྐོར་གྲངས་དོ་གཞུང་ལ་གཞུང་ཙི་གུ་སང་ན་ཙི་ན་མ་ས་འདྲ་ད་རེད་ཨོ་མ་ཧྲི་ཐེ་རེད་ནས་ད་རེད། ཆང་ཙི་གུ་སང་ཐེ་རེད་ནས་གཞུང་རེད། ཨོ་རེད་རེད་རེད། དེ་ནས་ད་ཁྱོད་ཡིན་ན་ང་ཚོ་རྐང་རྩེད་ར་སྐོར་བྲོ་གི་ད་རྒན་པ་འདྲ་རེད་ལེ། བྲོ་མཆོང་གི་རྒན་པ་འདྲ་རེད་ལེ། དེ་ནས་ད་རྐང་རྩེད་ར་འདི་གྲོང་རྡལ་ནང་གི་མི་དེ་ཚོ་ལོ་ཆུང་དེ་ཚོ་ཁྱོད་ས་གཞུང་ས་འོང་ལ་ཨ་རེད། རང་རྒན་པ་རེད་རེད། ཆང་ཙི་རེད་སྐོར་གྲངས་ཆང་རེད་རྒན་པ་རེད་རེད་ཆང་རི་མ་བྱ། ཆང་རི་མ་བྱ་ཐེ་རེད། ནས་སྐོར་གྲངས་ཆང་ས་རང་ལྟད་མོ་ཅི་ལྟ་འདྲ་རེད་ལ་རང་ལྡང་ན། ཨོ་རེད། ལྡང་ཐེ་རེད་སྐོར་གྲངས་ཆང་དགའ་ཐེ་རེད་རྐང་རྩེད་ར་སྐོར་གྲངས་དང་། ཏང་ཞུས་ཐེ་རེད་མགོ་ཕ་ཅོ་ཤང་ནང་ནས་སང་ཐེ་རེད་ན་ཐོ་དྲན་མགོ་ཅོ་རི་ནི་ནང་སང་ཐེ་རེད་ཤེ་ཡི་ཆང་ཧེ་གོ་ཧེའོ་ཤེ་ཧེའོ་ཧྲུ་སི། ཨ་ཏོ་ཐེ་རེད་ཡི་ཆང་ཡི་ཏྲ་རེད་ཚེ་ཧེའོ། ཚེ་རང་ཚེ་ཚེ་ལ་ཧེའོ་རེད་ཡི་ཏྲ་ཡི་ཚེ་འོང་ཐེ་རེད་ནི་ཧེའོ། ཨ་ཏོ་ཐེ་རེད་རང་ཧྲི་ནི་མདོ་རེད་ཡི་ཆང་ཧེའོ་ཕེ་ཧེའོ་དེ། ཁོ་ཚོ་གི་ཚིག་ཟེར་ཏོ་མི་རེད་རེད་ཁྱོད་ཕ་ཟེར་འགྲོ་རེད་ལེ། ཨོ་ཡ་ཨོ་ཡ། དེ་ནི་ཁོ་ཚོ་ཚིག་གཞུང་ས་འོང་རེད། ཨོ་ཡ་ཨོ་ཏོ་རེད། མ་རྩ་འདི་རྐང་རྩེད་ར་སྐོར་བྲོ་དེ་སྐོར་བྲོ་གཞན་པ་དོ་ལ་མི་འདྲ་ས་ཅི་འདྲ་ཡོད་རེད། མི་འདྲ་ས་ང་སྐྱིད་མ་རེད། ཚིག་རྩ་སྐྱིད་རེད་ང་སྐྱིད་མ་རེད་དུང་ཙུ་ན་ཁོ་དོ་མ་སྐྱིད་སྐྱིད་མ་རེད་ན་ཆང་བཏང་དོ་ཆང་བཏང་མ་སྐྱིད་ར། ཡ་ཆང་བཏང་མ་སྐྱིད་སྐྱིད་མ་རེད། ཁྱོད་རང་གིས་ང་དེ་གཅིག་བསྐུལ་ན་ཨ་ཆོག་ད་ལྟ། ང་བསྐུལ་སྟངས་ཅི་འདྲ་རེད། ཨ་ལ་གཅིག་སྒྲོང་ཨ་ཆོག་རེད། གཅིག་སྒྲོང་ན་ཨ། སྒྲོང་རང་སྒྲོང་ཆོག་རེད་གཅིག་སྒྲོང་ན། ཨ་སྐད་མི་ཐུང་ཐུང་ཅིག་མི་ཤེས་ཐུང་ཐུང་ཅིག་ཚིག་འབྲུ་གཅིག་སྒྲོང་ཨ་ན། ཨ་རེ་ཚིག་འབྲུ་གཅིག་སྒྲོང་ན། སྐད་སྙན་མོ་སྤྲོ་མོ་འགི་གོ། ཁྱོད་ད་རུང་ངོ་མ་སྐད་སྤྲོ་མོ་ཉན་དང་། འདི་སྐད་ཡིན་རྒན་པ་རེད་ཐལ། སྐད་རྒན་པ་རེད་ཐལ། རྒན་པ་རེད་མི་འགི། ངོ་མ་སྐད་ཡག་མོ་རེད་འགི། ཡ་ཡེ་ནོ་རེད། ཡེ་ལྕགས་དུས་ས་ལ་ཡེ་ལྕགས་གི་རེད། ཤེ་མ་དུས་ས་རོ་ཅི་དྲ་སྐད་དོ་གི་རེད། ཐུ་མེ་རེད་བུར་དོ་ཡི་ཕེ་ཕེ་གི་རེད། དུ་ཏོ་གི་ཤེ་ནོ་རེད། དུ་ཏོ་དོ་ཕེ། ཤི་མ་ཀྱི་ཨ་ཉོ་ཅི་འགྲོ་གི་རེད། ནོ་ཕེ་ནོ་ཡེ་ཐེ་ནོ་ཡེ་ཐེ་རེད། ཤི་མ་ཀྱི་འདི་འདི་རེད་ལ་ཕེ་ནོ་ཡེ་ཐེ་ཡག་པོ་ཉན་རེད། དྲ་དུ་ཏོ་ཕེ་ཁྲོ་ཅི་དོ་ཤི་མ་ཀྱི་ཡག་པོ་རེད། ཕེ་ཨ་ནོ་འདི་རེད། ཕེ་ནོ། ཕེ་ནོ་ཤི་མ་རེད། ནོ་ཡེ་ཐེ་རེད། ཕེ་ནོ་ཡེ་ཐེ་རེད། ཡག་པོ་ལ་ཕེ་ཅི་ཤི་ཀ་མོ་རོ་ཏི་ཏྲ་ལ་ཕེ་རྫ་ཅི་དོ་ཕེ། དང་མོ་རི་ཡེ་ཐེ་རེད། ན་ཏོ་ཡེ་གོ་ན་ཤེ་མོ་ཤེ་ན་ཡེ་ཁོ་ཐེ་རེད། ན་ཡེ་ཁོ་ཤོ་ནོ་ན་མ་ཧོ་རེད། འདི་རེད། ཤེས་ཀྱི་རེད། ཁོ་ལྟ་དེ་འདི། གཡེར་པོ་རྡོ་རྗེ་དེ་གསུང་གི་དཔེ་ནས་རིག་པ་རྡོ་རྗེ་དེ་འདྲ་པོ་རྒྱུ་དེ་ཁྲོམ་ལ་སྐྱོང་སང་ཁྱི་ཁྲ་རུ་ཁྱི་རུ་ལས་བྱ་བ་ལ་དུ་འགྲོ་བ་ལ་ཆོས་ཉིད་དེ་ཆ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་མུ་མཐུད་ནས་སྐལ་བཟང་ལ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཨ་ཆེན་པོ་ནི་དུས་རྒྱུན་གནས་ཆེན་ཁ་བ་དཀར་པོ་ལ་འགྲོ་རེད། རེད་དེ་ཁོང་གནས་མཇལ་འགྲོ་མཁན་ཞིག་མ་རེད། དེ་ན་ཁོང་གིས་ལས་ཀ་ཅི་ལས་ས་འགྲོ་རེད་ཟེར་ན་ང་ཚོའི་གཤམ་གྱི་བརྙན་ཐུང་ལ་ལྟ། ས་ཆེན་དང་ཁ་བ་པ། ཀུན་དྲག་པོའི་ཞབས་ལ་གསོལ་བ་འདེབས། གནས་ཆེན་ཁ་བ་དཀར་པོ་ཧི་མ་ལའི་བོད་ས་ཆ་ནང་ཧྲུལ། གངས་རི་ལྔ་ནང་ཧྲུལ་ལ་གངས་རི་བརྒྱད་ནང་ཧྲུལ་ལ་མི་ག་གུ་གཅིག་རྩ་ཆེན་པོ་ལུས་རིན་པོ་གནས་ཆེན་དཀར་པོ། རང་འདྲ་ཞིག་སོང་ན་ལོ་12་ལ་གྱི་གོང་ལ་ཧི་ནི་ཉང་གོང་སོང་རྗེས་འདི་རང་ཡིན་ཧི་ནང་ཧྲུལ་ཉི་ཟླ་འདྲ་དུ་ཀུ་ར་ཇོ་ཀུ་ཡང་ནང་ཧྲུལ་ཀུ་ར་འདྲ་མྱོང་། ང་གཅིག་གཅིག་པའི་ས་ཉེར། ཁོ་དེ་ཉེར་ཨ་ཕ། ལ་ན་སྡེ་ས་སྡེ་ས་ན་དེ་ལས་ཀྱི་མོ་མཚན། ཨ་དེ་ལོང་ན་ལ་གཅིག་པའི་ས། ཨ་ལུ་མ་རི་ཅི་རང་ཐ་ཅི་ཐི་རེ། མ་ཙོང་མ་ལ་རོང་སང་རོང་སང་ཡང་ཐི་རེ་འདི་མོ་ཁོ་ཁང་ན་ཅོ། ང་རི་རོང་གི་ཁ་ཡ་ན་ཐི་རེ་སྡེ་ས་པེ་རེ་ན་ས་བི་འདྲ་རོན་བ་འདྲེ་ཐི་རེ། འོ་འདྲ་སི་ན་ཡ་པོ་སི་མ་རི། ན་ཧ་མ་ཀུ་ར་ནི་ལོང་འདྲེ་ཡང་རི་བ་སྡེ་ས་ལ་ཉེ་ཅི་ལ་ཉེ། དེ་ཤོ་མེ་པུ་དེ་ལ་ཅི་ལ་རི་པུ་ལ་ཉེ། མ་ཀུ་ར་འོ་མ་ཏྲི་ལ། ཆེ་སི་ན་རྩམ་པ་ཅི་བ་ཁ་རེ་ལུ་ཀུ། ཉིན་གུ་འགྲོ་འགྲོ་དེ་ཁྲ་ཧུ་ཅི་རེད། ས་དུས་ཁུ་བ་ཞིག་སོང་ན་མ་པ་ལོང་ཧྲ་འདྲི་ཅེ་ར་ཧྲ་འདྲི་ཅེ་ཁེ་ན་ཇ་ཅི་ཙོ་ཉིན་གུ་འགྲོ་དེ་ཇ་ཅི་ཙོ་དེ་རེད། རྩམ་པ་ཅི་ཟ་ཇ་ཅི་འཐུང་དེ་རེད། ཅ་འདྲི་ན་ལ་ལ་ཅི་ལ་ཅི་སི་ན་ལ་ཇ་རུ་ཅི་ཇ་རུ་ཅི་རེད། རེ་པ་འདྲི་ཅི་ཞུ་མི་ཚེ་ཞི་མ་ཅི་ལ་ཞུ་མ་རེད། ག་ལེན་ཞིག་པེ་རེད། ལུ་རུ་དེ་ག་ལུ་རུ་ནས་ཤེས་ཁ་ཀོ་ཁོ་ཀུ་ར་འོ་མོ་ཁོ་ཡ་མོ་ཡ་མོ་པུས་རྒྱ་རྒྱ་ལ་དགོང་རྒྱ་ཡ་པེ་འོང་དེ་རིང་། དེ་རིང་ཟ་ཟ་སྣ་ཁ་གྲོང་ཉེ་ཡ་མོ་ཡ་མོ་ཡ་མོ་ཁ་འོང་དེ་རིང་དེ་རིང་ག་ལིང་ཧྲི་ཐོན་མ་གཉིས་སོང་སོང་པེ་ལོ་15་16་སང་ཧྲི་འགྲོན་པེ་རེ་དེ་རིང་ལ་ཅི་སུ་མོ་ཁོ་ལ་བ་ལ་ལ་བ་ལ་འབྱོར་ནོ། མདོ་ན་ལ་འོང་འབྱོར་ལ་ཅི་ཁོ་ཡོང་ནི་ཡིན་ཤང་ཅ་བུ་སང་དྲན་ཡིན་ཤང་དྲན་དེ་ལ་ཉིན་ནོ། དེ་ཚོང་ཆེ་ཆེ་ཆེ་ཡ་ཡ་བ་ཚོང་ཆེ་ནོ་ཟེར། ཡ་ཡ། ཨེ་ན་ཡ་ལེ་ཡི་ཏུ་དུ་ཅུ་ཡི་ལོ་ཚུ་བ་ཟེར། ལེ་ཡི་ཐོང་ཡི་ལེ་བ་རེད། ཨ་རོ་ལོ་པ། ཁྱོད་ཤེས་པ་བཙོང་རེ་འོ་ཡི་ཁུ་ཏྲ་ཁོང་ཁོང་ཟ་ར་མ་ནི་བུ་ཅོ་སུ་རོ་ཡི་ཚི་ཤིང་ན། ཨ་རེ་ཤེས་པ་བཙོང་རེ་ཨ་ལ་ཁོང་ཕིང་ཏྲ། ཡི་ཚི་ཤིང་ན་ཁོང་ཁོང་ཞུ་མ་ཐུབ་ན་ཕ་ཅོ་སུ་རོ་ཨ་རེ། ཅོ་ཡེ་མུ་ཐུ་མུ་ཐུ་ཅོ་མ་ར་སུ་རོ་ལུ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 ་ར་ན་དེ་རེ་ཤ་ཀོང་ལི་ཡེ་ཤ་ར་ཨེ་ནོ། ཨ་ཅོ་དེ་ཕ་ས་གོ་ཐུ་ཉུང་མ་ཐུ་ཨ་རེ། ཨོ་ཇེ་རེ་ཇེ་རེ་ཆུ་ཐ་མ་ཐུ་ལ་ཆུ་ཅིང་ནས་ནི་ཆང་དེ་རེ་ཤ་རོ་རེ་ཅོ་ཨ་རེ། ང་སྙེ་མ་ལྷ་ར་ཀུ་རེ་དུ་ན་དོ་མ་ཡེ་དོ་ལ་སྙེ་དོ་ངོ་སྙེ་མ་ལྷ་ར་ཀུ་སྙེ་མ་ལྷ་ར་ཀུ་ལེ། ལུ་ཇེ་ཡེ་དེ་ལ་འོ་ད་དེ་ལ་མེ་མ་ལ་རིན་ཐུན་ཁུ་དེ་ག་ལི་ཡེ་དེ། ཕྱི་ལོ་2009་ལོ་རྗེས་ལོ་ནང་ཧྲོ་པེ་ནེ་དེ་རེ། ཧྥི་ཐན་ནི་ཧྲེ་ཏཱ་ལི་ཧྲེ་ཧ་ཁ་ཀུར། ང་ལ་ལོ་བདུན་བརྒྱད་དགུ་ལ་རིག་གི་དེ་རེ། ལོ་ལུག་དགུ་ལ་རིག་དེ་རེ། ཧོང་ཅི་ཧྲེ་ཡ་པུར་འདི་སར་ས་ཉི། ཅོ་ནི་ལ་གོང་ཅ་ཐེར། ཡ་པུ་སི་མ་ཡ་པུ་ཁྲི་ནི་ཡ་པུ་ནོ་མ་ཁྲི། ཤ་ཀི་ལོ་ཕེ་ཀྲུ་ལི་ཅེ་ཏི་ར་ཅི་བ་ཏི། 2003་ལོ་ནི་ལོ་ལོ་རེད། 2002་ལོ་ནི་པེ་རེད། ཤིན་ཅ་ཕོ་ཀའོ་ཅུས་མི་སི་མ་ཅི་ཀོ་ནེ་རང་ར་ཆའོ་ཁོ་ཐ་རེ་ང་རྒྱ་གྲོང་གྲོང་པ་འདེད་དང་ཡང་ན་ཨ་ནི་ང་ཧོན་རེ་ངོ་ཤེས་དེ་ཁོ་ང་རྒྱ་གྲོང་པ་ཁྲིད་རེ་རེ། ཨ་ནི་གི་པེ་རེ་ཧྥང་རེ་གྲོང་པ་ན་འགྲོ་ནི་ང་ལང་རེ་ཧྲ་ཐ་འགྲོ་ང་རྒྱ་གྲོང་པ་ན་ཆི་ཀ་རེ་ཧྲ་ཐ་འགྲོ་ཆི་ཀ་རེ་ནོ་ཁི་ལ་ཅི་འདི་ཐོང་རེ་ཧྲོ་ན་ཇི་ག་ཅི་སུའི་ཧྲིན་ཇ་སི་དེ་ཕི་མ། ང་རྒྱ་རྒྱ་སི་དེ་ཇི་ག་ཀོ་ལ་ཅི་ཤ་ཐ་རེ་རེ་གྲོང་པ་ང་རྒྱ་ཧིན་ན་རེ་རེ་གྲོང་པ་རེ་ན་ལ་ཅི་ཕོ་ཐོང་རེ་པེ་རེ་ཁོ་ཤ་ཐ་ཡ་དེ། ཧི་ག་ལེ་ཉི་ཁོ་ཀུ་ར་ཁྲིད་ཀུ་ར་ཡང་ཁྲིད་འདི་རེད་ཀུ་ར་ཡང་འདི་བར་འགྲོ་འདྲེ་རེད། དེ་ཀུ་ར་ཡང་འདི་བར་འདི་འགྲོ་དེ་རེད་ཁོས་དེ་རེད་ཐོང་ཨ་མ། ཁྱེད་ཁ་ཀ་འུ་སུ་མོ་ཁོ། བུའི་བུའི་ས་ཆ་ན་བུ་བུའི་སྲིང་གྲོང་ཉེ་ས་ཆ་ཡི་སྣ་ཁ་གྲོང་ཉེ་གོང་ར་སྣ་ཁ་གྲོང་ཉེ་བཞུར། ཁ་ཀ་འུ་ཁོ་ལ་བུ་མ་སེ་ཡི། རྩ་ཆེན་པོ་ལུ་རུ་མེ་ཀ་གོང་ར་ངང་ཏོ། ཉེ་ལ་འདི་བེ་རེད་ཁ་མོ་ཤི་ཕུང་། ཙོ་ཨ་ཙོ་ཐོང་ཡ་ཅི་ཤི་ཕུང་དྲི་ཙི་མ་ཡ་བུ་ཨ་མ། ཁུར་ན་གུ་དྲ་ཆ་དྲ་ཆ་དྲ་ཨེ། གྲོང་པ་གྲོང་པ་ན་གྲོང་ཨེ། ཀ་ཀོ་གོང་ར་ཁོའི་ཧྲོ་ཁོའི་གྲོང་མོ་དེ་རིང་། སོ་མ་ཡི་བའི་ཙོང་དྲ་ཡ་པུ་ཅི་པེ་ཧྲོ་ན་སོང་ནོ་ནི་ཨེ། རྒྱ་ཀུ་ཡོང་ནོ་ཧྲོ་ལེ། ཀུ་ར་ཡོང་མོ་ཉ་པུའི་ཧ་རྒྱ་བཞིན་ཐ་ཡུར་དེ་ག་ཡུར་ཡ་མོ་རེད། འདི་ཕ་ཕ་ཁུ་ལ་ལ་ཀུ་ར་ཡང་ནི་ཕ་ལ། ཧོ་ནོ་ནི་ཀུ་ལ་ཡང་ནི་ལ་ཅི་ཁོ་འདི་ས་ཅི་ཐུ་ཐུ་རེ། ཀུ་ལོ་འདི་ཅི་ས་ཐུ་ས་ཐུ་མེ་དགོས་དེ་རེ་ལ་ག་ཞིག་ནི་སོང་ནི་དབང་ཕྱུག་གྲོང་པ། དེ་ཁ་སོང་ཅི་ས་འགྲོ་བར་གྱི་དགོས་སོང་ཅི་ས་འགྲོ་བར་གྱི་ཁོ་ཡིན་ནི་འབད་དགོས་དེ་རེ། མདོ་ན་ལ་ཀོང་ལི་ཅ་ལ་ཅི་ནོ་ངོ་། འོ་འདྲ་ཅི་དེ་ཧ་དེ་འབད་དགོས་དེ་རེ་འབད་ཐ་དེ་རེ་རང་རང་འབད་ཁོས་དེ་རེ་ཨ་ལ་དེ་ཧ་ཀྲུ་འགྲོ་བའི་ཙུ་རེ་དེ་ཧ་རུ་ཀོང་ཁྲི་སོང་ཅ་ནི་ནི་བཞིན་རང་ནི་ཧྥུ་ཙེ་རེ་ལ་ཡི་བུ་བཞིན་ནི་ཨ་ཟོང་བུ། གུ་ཉ་རྗེ་མ་ཙེ་བཞིན་ཧོ་གུ་ཉ་དེ་ཧ་རྗེ་མ་ང་ཨ་ན་ནོ་ཨ་ཤོ་ཕེ་བུ་འདུ་རྒྱུ་ཟེར་ཡིན། དེ་མ་སོང་ནི་ན་ཨ་ཟོང་བུ་ཨེ་ནི་བུ་ཁ་ཤི་རེ་ཀོང་ཁྲི་སོང་ཅ་ངུ་ཇོ་པེ་རེ་འོང་དེ་རེ་ཨ་ན་ནོ་ཨེ་རྗེ་ཕ་ཤོ་འགྲོ་ཐེ་གི་འདི་རེ་འོང་འགྲོ་དེ་རེ་ས་དེ་ཧ་སོང་ཅ་ས་འགྲོ་ཁོ་དེ་ཁ་རེ་ལ་ཀོང་ཁྲི་སོང་ཅ་རེ་ལ་འོང་འགྲོ་ཐ་ཇོ། འགལ་བ་ཧུར་ཞུ་རེད་རེད། དེ་ཡིན་ན་རིག་བྱེད་བུ་རང་ནང་ཉིད་འོང་འདྲ་ཅིག་པས་སོང་ན་ཀུ་ར་ཡང་ནང་ཤོ་ཁ་གི་བུ་རྒྱག་གུ་ཡང་ནང་ཤོ་ལ་དེ་རིང་ལ་འོང་བས་ཀུ་ཉིད་སོང་ཅུ་འོ་ཁོ་ཁོ་ཁོ་རྒྱ་ཡག་ལོ་ནི་ཡག་པོ་ཅི་རིག་བྱེད་བུ་དགུ་དེ་རིག་བྱེད་བུ་འོང་མོ་མ་གི་ལུ་ལུ་རིག་བྱེད་བུ་དང་འདྲ་ཐོ་ཅི་འདྲ་འོང་འདྲ་དེ་རིང་ཡ་ཏྲི་ཀྲུང་མ་དེ་རིང་འོང་འདྲ་ཐོ་ར་ཀུ་ར་འདུག་ང་རང་ལ་དྲན་དེ་རིང་ཡིན་མིན་མི་འདྲི་ལ་གྲོང་པ་ནི་ལ་ཞོན་གྲངས་ཕལ་ཡེ་དེ་ཡ་ཀུ་འདྲ་སོང་ནང་ནི་ཀུ་ར་ནང་འདྲི་འགྲོ་དགོས་རེད། ཁ་མེད་སྒྲུང་ཡི། ཡང་བཙན་ཁ་ཞིག་ཡང་བཙན་འདྲ་ཁ་མེད་སྒྲུང་ཤ་རྩིས་ཕལ་སི་གཙང་མ་ཞིག་ཡང་བཙན་ཞིག་ནི་ལ་གཙང་མ་ཕལ་སི་ཚ་བི་ལ་ཅིག་ཞུས་ནི་ལ་ཁ་མེད་སྒྲུང་ཕལ་གྱི་ཐུ། གྲོང་པ་ཅིག་ནང་ཧྲུའུ་ཡི་ཉོ་འདྲ་བཙུགས་སྤྲད་དེ་རིང་ཨང་ཁོས་དགོས། འོ་ལ་ཅིག་ཐུ་ནོ་ད་ཟེར་གཙང་མ་ཡི་ཨ་མ་ཆུ་རེད་ཟེར་ཉ་གྲོང་པ་ཞིག་ནང་དེ་ག་སོང་ཅི་ས་སོང་ཞིག་འདུག་རེད། ཉོ་འདྲ་ཅིག་ཐུ་འགྲོ་ཟེར་དེ་རིང་མདོ་ན་ལ་ཁྱི་མ་མ་རང་ས་ཁ་ཡི་རང་ཡི་སྦག་དེ་རིང་ས་ས་ཐོང་ས་དྲི་ལ་རང་ཡི་སྦག་ས་ཟ་དྲི་ལ་རང་ཡི་སྦག་དེ་ཉིས་ས་རི་རང་ཡི་སྦག་དེ་ཡིན་མིན་རུ་ཐ་ཕུ་མ་ཚེ་མི་རི་རྡོ་ཀ་ལ་སོང་མ་ཧེ་ག་ལི་ཧྲི་ཙུག་དྲི་ན་ཡི་ནོ་ཧེ་ཨ་ཉ་ར་གྲོང་པ་ཉི་སེ་ཅོ་གཞན་མ་ཡི་གྲོང་པ་ནོ་ཧྲི་ཚར་དེ་ཡོང་རྒྱུ་ཡ་རྩ་ཡོང་འདྲ་ཡོ་བཞིན་སོང་ཡ་ད་དུས་ཀྱི་ཤོག་དུས་རྗེས་ལ་ནོ་རེ་ཧེ་མ་ཚེ་ཅོ་ག་ལི་ཧོ་རི་ད་དུས་ཇི་ཐ་ཚུན་གྲོང་པ་དྲི་ལ་འདྲི་ལ་ཅི་ཐ་ཁོས་སི་རེན་ལ། མི་ཅིག་འགྲུལ་པ་གང་ཐུག་འགྲོ་ཆོག་རང་རང་ཡི་གང་ཐོག་སི་དེ་རེད། ཁོ་རང་ཡི་ཨེ་ཁ་ར་རྩ་ཡ་ཁྲོང་ཨེ་གནས་རི་རྩ་ཡ་ཁྲོང་དེ་རེད། ཨེ་གནས་རི་ཁོ་སོང་ཆུ་བ་ཁོ་རང་བྲིས་ཁ་མེད་གང་སོང་རེད་སྒྲུང་གུ་རེད། བུ་ཡ་ཁོ་རང་སངས་རྒྱས་ཆོས་ཀྱི་བཞུགས་མི་རེད། དེ་ནས་སངས་རྒྱས་ཆོས་ཡ་ཡི་གནས་ཡང་ཁོ་རང་ན་ཤ་མ་ཤ་བེ་རྒྱག་དེ་འདྲ་ག་ན་འདྲ་ཞིག་སང་དེ་རེད། ས་ནོ་དང་དེ་གང་ཙམ་མི་སྲིད། ལ་ཅི་ཐར་འདྲེ་འདྲི་ནི་ཨེ་ན་ཕར་འདྲི་བཟོ། ནས་སོང་ན་ནས་ཕར་འདྲི་སྐྱོ་ནས་ནས་ཆ་ཆ་གྲོང་ཅི་ཡོ། ཏུ་དྲ་རེ་ཡང་ན་ལ་ཐ་ཤུ་ཤི་ཏུ་དྲ་རེ་མེད་ཀྱི་ལོ་ན་ཁ་ནི་ས་འོང་། ཁྱེད་ཀྱི་མཐོང་བ་དེ་འོང་ག་ལེ་ག་ལེ་འོང་མ་ལོ་མ་འོང་འདྲི་ཐར། བུད་མེད་རི་གཙང་མ་ཅིག་བཟོ་ན་རི་སྲུང་སྐྱོབ་ཡག་པོ་བྱས་སོང་ན། བུ་ཡི་ཀུ་ར་འོ་མ་བཞིན་ཧོ་རྒྱ་ནག་གི་རྒྱ་ཡི་ཀླུ་ཡུལ་དུ་ཆང་འོ་མ་ཡི་ཀུ་ར་འོ་མ་བཞིན་ཡང་ནི་ལ་འོ་འཇོག་ནི་ལ་འོ་ཡི་གོང་རི་ལ་གཙང་བུ་མ་སེ་ངོ་ཏོ་འདྲ་ཆ་གཙང་མ་ནོ་ནི་འཇོག་ཀུ་ཡང་ནི་ཕ་ལ་དོ་ན་གོང་ལ་འོ་སོང་པའི་རིང་། རི་དྭགས་འདི་སྲུང་སྐྱོབ་རེད། ཤི་ཕུང་ཡི་སྐྱེ་མ་དགོས་སྲུང་སྐྱོབ་རེད། གུས་ཉེ་ནང་ཧྲུའུ་གི་འདི་སྲུང་སྐྱོབ་སུ་མ་ཡག་པོ་ཅིག་སྣང་སང་ཐ་མི་ཅིག་འོང་ནི་ལ་སེམས་དགའ་ས་འོང་འདི་སེམས་ཀྱི་ག་ཇ་གོང་ཇ་འོང་འདི་ཅིག་རང་ཡི་རོ་རུ་དོན་ལོང་འདི་ཅིག་ཞུས། ཨ་ཆེན་པོ་ནི་གནས་ཆེན་ཁ་བ་དཀར་པོ་ཡི་རི་འདབས་ཀྱི་གད་སྙིགས་གཙང་སེལ་བྱེད་མཁན་ཞིག་རེད། ཡང་ད་ལོ་གི་གནས་སྐོར་གྱི་དུས་ལ་སླེབས་རན་པས། ཨ་ཆེན་པོ་ཡིས་གད་སྙིགས་གཙང་སེལ་བྱེད་རྒྱུ་ཡི་གྲ་སྒྲིག་བྱས་པ་མ་ཟད། སློབ་མ་འགའ་རྩ་འཛུགས་བྱས་ནས་གནས་སྐོར་ལམ་དུ་གད་སྙིགས་འཐུ་སར་འགྲོ་སོང་བ་རེད། དེས་ན་ཁོང་གིས་གྲ་སྒྲིག་ཅི་འདྲ་ཞིག་བྱེད་རྒྱུ་རེད་ཟེར་ན། ང་ཚོས་མུ་མཐུད་ནས་ལེ་ཚན་ལ་ལྟ། ལ་ཞོ་སི་སློབ་གྲྭ་རུ་放假རེ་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 7、8月份པའི་རིང་རྡོ་ནང་འདྲ་ཁ་འཇོག་གུ་ཡོང་པའི་ལ་ཅི་ཅི་ཧྲ་ཅི་ཐུ། གོས་ཉེ་གུ་ཧྲ་ཅི་ཐུ་ཡིན་ཨང་། 环保提示棒འདྲ་宣传棒或者ལ་ཕལ་ཆེར་རེ་སྤུ་གུ་ཐ་ཡ་སྤུ་ལ་ཅི་ཁོང་འདྲ་ལ་རེ་ལ་ཅི་སྤུ་ལྟ་གུ་ཐ་ཡ་ལྟ་གུ་སང་འདི་རེད། ཡིན་ནི་ཞོ་སིན་འདྲ་སློབ་གྲྭ་ལ་放假དུས་དེ་གི་རིང་ཐུ་བུ་ལུ་སོང་ནི་ཞོ་སིན་འདྲ་ལ་ཧྲུའུ་ཚ་ཧྥེ་གི་ཀ་ཅི་ཨ་ནི་ཧ་ཧ་དུ་ལ་ཅི་ཁ་ར་མོ་ཡིན། གོས་ཡས་འོང་ཕ་གི་ཐུ་ཁ་ར་བ་གོས་ཉེ་འོང་ཕ་གི་ཐུ་ཁ་ར་མང་འདྲ་ཅིག་དྲན་འདི་རེད། ཨ་ཆེན་པོ་གི་དྲན་སྟངས་ལ་ངི་ན་རང་རེད། ད་ནི་ལ་ཟི་མ་ཡག་པོ་རེད། ཆུ་ཡི་ག་ལ་ཡི་གྲོགས་ཉེ་དེ་ཁ་གི་བུ་རྒྱ་པོ་ཡང་ནི་དེ་ཡི་གི་གི་ཉིད་ཐ་ཐུ་རེད་ལ་ཉིད་དྲན་ནི་ལ་ཁོ་ཟི་མ་ཡག་པོ་རེད། དེ་རིང་ཡི་ལས་ཁ་ཁོ་ལ་འདྲི་བྱེད་ནི་ལ་ཆུ་ཅི་ལས་ལས་ཁ་མ་རེད་ཨ་ནོ་མ་བི་ཀྲ་ཡི་གི་དུ་ཁོ་ཡས་ནི་གི་རེད། ཨ་ཁུ་ཡང་ནི་ལ་ཟ་ཟ་ཡག་པོ་ཨ་ནོ། རེད། གཞན་སྲིད་ནི་འདྲི་མ་ཆག་གི་འདྲི་འོ་འདྲི་དུ་དུས་རེད་ལ། ཚང་མ་ཟ་ཟ་ཅི་མ་ཡས་ནི་འོ་ཆུ་རི་རོ་དུ་ཕ་ཁྲིད་དུས་རེད། ཡོད་མ་རེད་ནི་འོ་ཕ་མ་དྲི་ཅེ་པེ་རེད་ཨ་ཁུ་ཕ་སི་ས་ཉེ་ཡོད་མ་རེད། འོ་ནས་དེ་རེད། ཨ་ལ་ཆུ་གཅིག་ལ་སོང་ཚང་མ་སྐད་ཆ་ལ་ཧོ་ན། འདི་ཞིག་སོང་ན་ལ་ཆུ་ཡི་ལ་བཤད་ཀྱི་སི་ཚིག་ནང་ཧྲུའུ་ཡི་འཇའ་ཚོན་མ་དྲི་ལ་འདྲ་ཡི་རོ་བ་རུ་ཏུ་ཞུ་ཆུ་དུ་དུ་ཡི་ཆུ་ཡི་འདྲ་ཡི་ཡག་པོ་ཅིག་རུ་བའི་འོ་ཡ་འདྲ་ཡི་མགོ་ཅི་བཟང་རུ་བའི་དེ་ར་འདྲ་ཅེ་ན་འཇའ་དྲི་ལ་ཆུ་དུ་ཡི་རོ་བ་རུ་ཏུ་འདྲ་ཞུ་ལ་ཧྲུའུ་ཅི་རེ་ཀྲུའུ་རེ་ཚང་མ་སི་ན་མི་འདྲ་གི་འཇའ་དྲི་ལ་ཆུ་དུ་རུ་དུ་འདྲ་ཅི་རྒྱག་ཆོག་རུ། ཇི་གི་བུ་གི་ཤ་ཆོ་ར་མོ་ཁོའི་ཇི་མི་རེ་ཐོང་རེ་བེ་འོ་རོ་བ་རེ་བེ་ནི་ཚུང་ཤི། དེ་ཉིད་ཡོང་རེ་རེ་དེ་ཡང་དེ་དེ་ཕན་པ་རོ་འདྲ་ནོ་མ་ག་ཨ་ཁུ་ཡི་ཐོང་རེ་བེ་ཆོས་བུ་གི་བུ་བ་བུ་བ་ད་ཁུ་ཇི། དོན་བཟང་ཐེངས་གཅིག་སྒྲུབ་ས་སླ་ཡང་མི་ཚེ་གཅིག་ལ་དོན་བཟང་སྒྲུབ་དགོས་ན་དངོས་གནས་ལས་སླ་མོ་ཞིག་ག་ལ་ཡིན། ཨ་ཆེན་པོ་ཡིས་ལོ་16་ལ་རྒྱུན་འཁྱོངས་བྱས་ནས་གནས་ཆེན་ཁ་བ་དཀར་པོ་འགྲམ་གྱི་གད་སྙིགས་གཙང་སེལ་བྱས་དང་བྱེད་བཞིན་འདུག་མི་དེ་ལས་མང་པོ་ཞིག་ཁོར་ཡུག་སྲུང་སྐྱོང་གི་ལས་ཀ་ནང་དུ་ཞུགས་ནས་དྭངས་གཙང་མཛེས་སྡུག་གི་གནས་ཆེན་ཁ་བ་དཀར་པོ་ནམ་ཡང་འགྱུར་བ་མེད་པ་དེ་ནི་ཁོང་གི་རེ་བ་ཡིན་ལ་ང་ཚོའི་རེ་བ་ཀྱང་ཡིན། ཆེས་མཛེས་པ་ནི་ཕ་ཡུལ་གྱི་ཡུལ་ལྗོངས་དང་ཆེས་སྙན་པ་ནི་ཕ་ཡུལ་གྱི་གླུ་སྐད་རེད། གངས་ཅན་གྲོང་པའི་ཆོས་སྒྲོན་ལྷ་མོ་ལ་མི་རྣམས་ཀྱིས་ཁོང་གི་གླུ་སྐད་དེ་ནི་ཁུ་བྱུག་གི་གསུང་སྙན་དང་འདྲ་ཟེར། དེས་ན་དེ་རིང་གི་གླུ་སྐད་ཁྲོད་ཀྱི་ཕ་ཡུལ་ནང་དུ་ང་ཚོས་ཆོས་སྒྲོན་ལྷ་མོ་ཡི་གླུ་སྐད་ལ་ཉན། ང་ལ་ཆོས་སྒྲོན་ལྷ་མོ་མྱང་ང་ན་ད་དུ་པི་མྱ་རི་འདུག་བུ་ཚ་ཕྲུག་དུ་ཡིད་ཀྱི་འདུག་འདུག་ར་བུ་མོ་དུ་ལེན་གི་འདུག་དེ་ང་དུ་ཡོང་ཟ་ཨ་ལ་དུ་ཅི་ཚི་ལ་ཁྲང་ཀོ་གི་དགའ་དུ་དེ་ལྟར་འཛུ་སྦྱོང་དེ་ཟིན་དེ་ཡང་ཞིག་ལ་གུ་རུ་ཧྲི་ནི་ང་བུ་ལ་འཛུ་ཁྲང་ཀོ་གི་ལ་ཚི་ལ་གི་ལྷོད་ཁྲུ། ཀྱི་སེམས་སྐྲན་ཐང་སྤྲད་ཀྱི་བདེ་སོང་བདེ་མོ་སྐྱིད་པོ་ཅིག་རུག་རུག་དགོས། བཀྲ་ཤིས་བདེ་ལེགས། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། རེད། གྲོགས་པོ་རྣམ་པ། བསོད་ནམས་གཡང་འཛོམས་ནི་སྔོན་ཆད་ཁ་བ་དཀར་པོའི་འདབས་ཀྱི་དམངས་གླུ་ལེན་དགའ་ལ་གཏོང་མཁས་པའི་བུ་མོ་ཞིག་རེད། བདེ་ཆེན་རྫོང་རིག་གནས་ཁང་ནས་ལས་ཀ་སྒྲུབ་བཞིན་ཡོད་པའི་བསོད་ནམས་གཡང་འཛོམས་ཀྱིས་ལོ་10་གི་རིང་ལ། ས་གནས་དེ་གའི་གི་ད་དམངས་ཁྲོད་གླུ་གར་འཚོལ་བསྡུ་དང་ལེགས་སྒྲིག་བྱས་པ་མ་ཚད། དམངས་ཁྲོད་ཀྱི་ཞབས་བྲོ་དཔེར་ན་གནས་མཆོག་ཕོ་བྲང་དང་། རྟ་མཆོག་དང་རྩྭ་ཐང་། གནས་མཆོག་སེམས་ཀྱི་ཉི་ཟླ་སོགས་བརྩམས་འདུག་ཉེ་དུས་མོ་རང་གི་དམངས་ཁྲོད་ཀྱི་གླུ་དབྱངས་ཆེད་སྒྲིག་ཐོག་མ་སྤང་རྒྱན་མེ་ཏོག་ཟེར་བ་དེ་ཕུལ་འདུག་ཨང་། ཆེད་སྒྲིག་ནང་གི་གླུ་དབྱངས་12་དེ་མོ་རང་གིས་བསྡུ་སྒྲིག་བྱས་པའི་བདེ་ཆེན་ས་ཆའི་གི་དམངས་གླུ་རྐྱང་རྐྱང་རེད། དམངས་ཁྲོད་ཀྱི་གླུ་གཞས་འདི་དག་ནི་མེས་པོ་ཚོས་ང་ཚོ་ལ་བཞག་པའི་རིན་བྲལ་ནོར་བུ་དེ་རེད་ལ། དེ་བས་བསོད་ནམས་གཡང་འཛོམས་ཡང་སྤང་རྒྱན་མེ་ཏོག་བཞིན་ང་ཚོའི་མིག་ལམ་དུ་འཛིན་འདུག་ ང་ཚོ་བོད་མི་རིགས་ནི་ངོ་མ་སྣང་བ་སྐྱིད་པོ་ཡོད་རེད། ཤེས་ཤེས་ལ་སོང་འདུག་དུས་ཕར་ཞོག་ལས་ཀ་ཞིག་མ་གཏོགས་མ་ལས་ན་ཡང་དེ་དང་འབྲེལ་བའི་གླུ་གཞས་རེད་འདུག་ཨ། ལས་ཀ་ལས་ས་ནི་ང་ཚོ་མང་ཚོགས་ཀྱིས་ད་རང་བྱུང་གི་དགའ་སྤྲོ་ཡིས་ཁེངས་པའི་གར་སྟེགས་ཤིག་རེད་འགི་བསམ་འདུག་དཔེར་ན་ཞིང་ར་གྲུ་བཞིའི་ནང་ལ་ཁོ་ཚོས་གི་ཞིང་རྨོ་དུས་དང་ཡུལ་མར་ཡེ་དུས་ལོ་ཏོག་བསྡུ་དུས་ལ་སོགས་ལ་གླུ་རེ་ལེན་རྒྱུ་རེད་ལ། ད་མཐའ་ཡས་པའི་རྩྭ་ཐང་གི་སྟེང་ལ་རྫི་བོའི་གི་རྫི་གླུ། འབྲོག་མིའི་གི་བཞོ་དབྱངས། གྱང་རྡུང་དུས་ཀྱི་གྱང་གཞས་ལ་སོགས་ཕུན་སུམ་ཚོགས་པ་ཞིག་རེད། རེད། ད་དེ་ན་མཚམས་འདི་ནས་ང་ཚོས་མཉམ་དུ་བདེ་ཆེན་ས་ཆའི་གི་གྱང་གཞས་འདི་ལ་ལྟད་མོ་ཅིག་ལྟ་རྒྱུ་ཡིན། ལ་ནང་ངུ་སེམས་པའི་དྲི་བུ་ཚ་བུ་མོ་ཚང་མ་གྱང་ཡག་པོ་ཅིག་བཏང་ཤོག་ཡ། འོ་ལགས་སོ། ཡ་ལ་ཡེ་ཡ་ལ་ཡེ་ཡ་ལ་རེ་ལ་མོ་ཡ་ལ་ལ་ཡོ་རེ་ཡ། ཡ་ལ་ཡེ་ཡ་ལ་ཡེ་ཡ་ལ་རེ་ལ་མོ་ཡ་ལ་ལ་ཡོ་ལ་རེ་ཡ། འོ་ལ་ཡ་ལ་ཡ་ཤོ་ལ་ཡ་ལ་ཡ། འོ་ལ་ཡ་ལ་ཡ་ཤོ་ལ་ཡ་ལ་ཡ། ཡ་ཨོ་ཙི་ཡེ་ཤོ་ཡ་ལ་ཤོ་ཡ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 ། གཟིགས་མོ་ལྷན་རྒྱས། ད་ལྟ་ནི་གཞས་སྒྲ་ཕྲ་མོ་ཡི་གི་དུས་ཚོད་རེད། ད་དྲ་གྲོགས་ཚོས་གི་ང་ཚོ་ལ་བསྐུར་ཡོང་བའི་ཁྱིམ་ནང་འཁྲབ་བཞིན་ཡོད་པའི་གི་གཞས་འདི་རིག་མ་ཐག་ལོ་གསར་དུས་གྲོང་མི་ཚང་མ་ཁྱིམ་ཚང་ཞིག་ལ་མགྲོན་ཁ་འགྲོ་ནས་མཉམ་དུ་གླུ་ལེན་གར་འཁྲབ་ཀྱི་རྣམ་པ་དེ་དྲན་བྱུང་། ངོ་མ་སྐྱིད་པོ་ཡོད་ད། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། ལྷན་རྒྱས་ཀྱིས་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལགས་སོ། གྲོགས་པོ་རྣམ་པ། ད་ལྟ་ང་ཚོས་འཆར་ཤེལ་གྱི་ཡོད་པའི་བཙན་གཉེར་ཨང་གྲངས་དེ་བཤེར་འབུལ་བྱས་ནས་ང་ཚོའི་ལེ་ཚན་ནང་ཞུགས་ན་གངས་རི་རྩྭ་ཐང་གི་ལེ་ཚན་ལ་ལྟ་ཐུབ་པ་མ་ཚད། ང་ཚོའི་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་གཞན་པ་ཚང་མ་ལ་ཡང་འདིའི་ཐོག་ནས་ལྟ་ཐུབ་ལེ་རེད། གཟའ་འཁོར་རྗེས་མའི་དུས་ཚོད་འདི་ཡི་ནང་དུ་གངས་རི་རྩྭ་ཐང་ལེ་ཚན་ལས་ང་ཚོ་སླར་ཡང་མཇལ། ད་ཁྱེད་རྣམ་པས་ཅི་བསམ་བཀྲ་ཤིས། གང་ལེགས་དོན་འགྲུབ།